From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་། VOA ཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་25དང་། ཕྱི་ལོ་2018སྤྱི་ཟླ་5པའི་ཚེས་10། རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་མི་རི་ཀའི་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། ལས་བྱེད་རྣམས་ལ་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ། ད་ལྟའི་བར་དུ་འཛམ་གླིང་རྒྱལ་ཁབ་གང་སའི་དྲ་རྒྱའི་བརྒྱུད་ལམ་དུ་རྒྱ་ནག་ནས་ཐོན་པའི་དྲ་ཇག་འཛུལ་ཞུགས་བྱས་ནས་སྲིད་གཞུང་དང་མི་སྒེར་བ། ཚོགས་པ་བཅས་ཀྱི་དྲ་ལམ་གྱི་གསང་བའི་གནས་ཚུལ་རྐུ་འཁྱེར་དང་། གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕྱོང་ཡང་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་ཕེབས་ཡོད། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས། རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་5པའི་ཚེས་8ཀྱི་ཉིན་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། བརྙན་འཕྲིན་གྱི་ཐོག་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བ་མ་ཟད། ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་ཀྱང་བཀའ་དྲིན་ཆེ་གནང་མཛད་ཡོད་པའི་སྐོར། དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་སྟེ་སྙན་སྒྲོན་ཞུ་གནང་གི་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སྐབས་ཨ་མི་རི་ཀའི་ནང་ཆོས་འབྲེལ་གྱི་མཛད་འཆར་རྒྱ་ཆེ་ཞིག་བསྐྱངས་དང་སྐྱོང་བཞིན་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཉིན་ཤས་རིང་མཛད་འཆར་བསྐྱངས་སྒོ་ཁག་ལེགས་པར་གྲུབ་པའི་གོ་སྐབས་དང་བསྟུན་ཏེ། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ཟླ་5པའི་ཚེས་པ་8རེས་གཟའ་མིག་དམར་གྱི་ཉིན། གང་ཉིད་འདི་ག་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། བརྙན་འཕྲིན་གྱི་ཐོག་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བ་མ་ཟད། ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཅས་བཀའ་དྲིན་ཆེ་གནང་མཛད་པའི་གནས་ཚུལ་བྱུང་ཡོད་ཅིང་། དེ་ཡང་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་འཁོར་དང་བཅས་སྔ་དྲོ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཆིབས་བསྒྱུར་གནང་བའི་རྗེས། དེ་ནས་ཉིན་གུང་རྒྱབ་ཀྱི་ཕྱག་ཚོད་12དང་ཕྱེད་ཀ་ཙམ་ཞིག་ལ། འདི་ག་VOAརླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་བར། བོད་སྐད་སྡེ་ཚན་གྱི་དབུ་ཁྲིད་དང་ལས་བྱེད་རྣམས་ཀྱིས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཏེ། བོད་སྐད་སྡེ་ཚན་གྱི་ལས་ཁུངས་སུ་གདན་འདྲེན་ཞུས་པར། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཐུགས་བརྩེ་ཆེན་པོས་ལས་བྱེད་རྣམས་ལ། རླུང་འཕྲིན་ཁང་འདི་ནི་བོད་མི་སྤྱི་དང་ལྷག་པར་དུ་བོད་ནང་གི་བོད་མི་རྣམས་ལ། བོད་དང་རྒྱལ་སྤྱིའི་གསར་འགྱུར་འཕྲལ་འཕྲལ་དུ་གོ་ཐོས་ཡོང་རྒྱུར་ཧ་ཅང་གི་ཕན་ཐོགས་ཆེ་བ་ཞིག་ཡིན་པས། དེ་དོན་ལས་བྱེད་ཚོའི་ངོས་ནས་ཀྱང་རང་གི་ལས་ཀའི་ངོ་བོ་དང་གལ་ཆེའི་རང་བཞིན་ངོས་འཛིན་ཐུབ་པའི་ཐོག་ནས་ཧུར་སྐྱེད་བྱེད་གལ་ཤིན་ཏུ་ཆེན་པོ་ཡིན་ཞེས་བཀའ་སློབ་སྩལ་སོང་། དེ་ཡང་། ད་ད་རིང་འདི་VOAགི་ལས་ཁུངས་ལ་ཡང་ཁྱུག་ཙམ་བཅར་ཐུབ་པ་དགའ་པོ་བྱུང་། ཨ་ནི་སྐུ་ངོ་དབུ་བཞུགས་པའི་ལས་བྱེད་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ལྟ་དམིགས་བསལ་བཀའ་སློབ་ཟེར་ད་ལྟ་བསླབ་བྱ་ཟེར་ད་གས་ཞུ་ཤེས་ཡ་ཟེར་མི་འདུག་ཞུ་ཡ་ཟེར་མཁན་མི་འདུག་དེ་གང་ལྟར་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་རླབས་ཆེན་གྱི་མཛད་འཕྲིན་གྱི་ད་ཕྱོགས་ཀུན་ནས་རྒྱས་བྱས་ང་རང་ཚོ་ཚང་མ་ལོ་མི་སྨོན་རང་སྐྱིད་འདྲ་བོ་ཡོད་པའི་སྐབས་རེད། དེ་འདྲ་ཡི་སྐབས་ལ་ཡང་ད་ང་ཚོ་རླུང་འཕྲིན་འདི་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་དེ་གྱད་དེ་ལྷག་པར་བོད་ནང་གི་མི་ཚོས་འཕྲལ་འཕྲལ་ཤེས་ཐུབ་ཡ་དེ། ང་ལ་བོད་ནས་ཡོང་མཁན་མི་དེ་འདྲས་ཀྱིས་ཟེར་མཁན་བྱུང་། དེ་འདྲས་གོ་བྱས་དེ་ཡག་པོ་ཞེ་པོ་འདུག་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་ད་ལྟ་ཁྱེད་རང་རྣམ་པས་མི་ཕྱག་ལས་གནང་དང་གནང་བཞིན་པ་བྱས་དེ་ཞེ་དྲག་ཡག་པོ་འདུག་ཚང་མས་ད་ལྟ་ནང་བཞིན་མུ་མཐུད་ནས། ཨ་ནི་བོད་ཕྱི་ལ་ཡོད་པའི་ང་རང་ཚོ་ད་སྤྱི་བཏང་གི་བོད་མིའི་གནས་ཚུལ་གང་ཡིན་པ་དེ་ཕར་བོད་ནང་ལ་ཡོད་མཁན་མི་ཚོས་ཤེས་ཐུབ་ཡ་དང་། བོད་ནང་གི་གནས་ཚུལ་གང་ཡིན་པ་དེ་ཡང་འདི་པར་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱིས་འཕྲལ་འཕྲལ་དུ་ཤེས་ཐུབ་པ་བྱུང་བ་ཡིན་ན། ཨ་ནི་གང་ཅིའི་ཐོག་ནས་ཅིག་ཤེས་ཡོན་ཤེས་ཚད་ཡ་གོ་རྟོགས་ཡོང་ཡ་དང་། གང་ཅིའི་ཐོག་ལ་ཡ་ཁྱད་པར་ཆེན་པོ་ཡོད་ས་རེད་ཤག་ དེ་ཡིན་དུས་ད་ནི་དེ་དཔེ་གལ་ཆེན་པོ་རེད་ཟེར་གྱི། ད་ལྟ་བར་དུ་ཁྱེད་རྣམ་པས་ཕྱག་ལས་གནང་ནས་དཔེ་གྲུབ་འབྲས་དེ་མ་སོང་ཞེ་དྲག་ཡག་པོ་བྱུང་ཤག་ད་དུང་ཡིན་ན་ཡང་འདི་དཔེ་མུ་མཐུད་ནས་ག་ཞུ་དགོས་རེད། ད་ཡར་རྒྱས་གོང་འཕེལ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡང་ཚང་མས་ཐུགས་སྣང་རོགས་གནང་། ཡང་བར་ལམ་ནས་བཟུང་སྟེ་ཨ་མི་རི་ཀས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་མི་གཏན་སྡོད་གཞིས་ཆགས་སུ་ཡོང་མཁན་ཇེ་མང་དུ་ཕྱིན་ཏེ། བོད་མི་རྣམས་འཛམ་གླིང་གི་ས་ཕྱོགས་གང་སར་ཁ་གྲམ་སྟེ་བསྡད་ཡོད་པ་བཅས་ཀྱི་གནས་སྟངས་ལ་བརྟེན་ནས། བོད་མི་མི་ཐོག་གསར་པའི་ཕྲུ་གུ་ཚོས་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་རྒྱུ་དང་ཡུལ་སྲོལ་གོམས་གཤིས་འཇགས་རྒྱུ་བཅས་ཀྱི་ཐད་དཀའ་ངལ་ཡོད་པའི་རྣམ་པ་ཞིག་ཐོན་བཞིན་པར་ཐུགས་འཚབ་ཡོད་པའི་རྣམ་པ་གསལ་སྟོན་གནང་སྟེ། བོད་མི་རྣམས་ནས་རང་མི་རིགས་ཀྱི་ངོ་བོ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་བོད་མིའི་རིག་གཞུང་སྲུང་སྐྱོབ་བྱ་རྒྱུར། བོད་སྐད་རྒྱག་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་བཅས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་བཀའ་གནང་སོང་། དེ་ཡང་། ཨ་ནི་ད་ལྟ་ཕྱིས་སུ་ད་རྒྱ་གར་ནས་ཚུར་ཨ་མི་རི་ཀའི་ནང་ལ་བོད་པ་མང་པོ་ཞེ་པོ་ཅིག་འབྱོར་ཡོད་རེད། བོད་པ་མང་པོ་ཞེ་པོ་ཅིག་ད་ད་ལྟ་འབྱོར་དང་འབྱོར་བཞིན་པ་འདྲ་པོ་འདུག་ཟེར་ཞིང་། ད་རུང་ཡིན་ནའི་ད་མི་འབོར་མང་རུ་མང་རུ་འགྲོ་ཡ་རུ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གྱད་དེ་གི་ང་ཚོའི་ད་ཆོས་དང་རིག་གཞུང་། བོད་མིའི་གི་ཡ་རབས་སྤྱོད་བཟང་གོམས་གཤིས། དེ་གྱད་དེ་མི་ཉམས་པ་རྒྱུན་འཛིན་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་གནས་ཡ་ལ་ཡ་ང་རང་ཚོའི་གང་སོང་མཐུན་རྐྱེན་དང་མ་སོང་དང་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ལ་ཡ་ད་ཆོས་དང་རིག་གཞུང་གི་རྩ་བ་འདྲ་བོ་དེ་ང་རང་ཚོ་བོད་སྐད་དང་བོད་ཡིག་ལ་ཐུག་གི་འདུག་དེ་བོད་སྐད་དང་བོད་ཡིག་དེ་ཡག་པོ་ཞིག་མ་ཤེས་པ་ཡིན་ན་ཨ་ནི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཐུབ་ཡ་ཟེར་མཁན་ཡོད་མ་རེད། དེ་ཡིན་དུས་བོད་པ་ཡིན་ནས་བཟུང་སྟེ་བོད་པ་རང་ཉིད་ཀྱི་ངོ་བོ་དེ་མ་བརླག་པ་ཅིག་དང་དེའི་གི་རྩ་བ་འདྲ་བོ་དེ་ད་བོད་སྐད་བོད་ཡིག་ཤེས་པ་ཡིན་གཅིག་མིན་གཅིག་བོད་སྐད་གོ་བརྡ་འཕྲོད་ངེས་རྒྱབ་ཐུབ་པ་ཅིག་དང་བོད་ཡིག་འབྲི་ཀློག་གོ་བདེ་ཤེས་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་བོད་པའི་ཕྲུ་གུ་རྣམས་བོད་སྐད་ཤེས་པ་དང་བོད་ཡིག་ཤེས་པ་ཞིག་བཟོ་རྒྱུ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་ཞིང་། དེའི་འགན་གཙོ་བོ་ཕ་མ་ལ་ཡོད་པས། ཕ་མས་ངེས་པར་དུ་དེའི་ཐད་ལ་འཐུས་ཤོར་མེད་པ་བྱེད་དགོས་ཞེས། དེ་ཡང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས། ཨ་ནི་ལྷག་དོན་གལ་ཆེ་ཤོས་དེ་ནང་མི་ལ་ནང་མི་སོ་སོས་སོ་སོའི་ཕ་མ་ཚོས་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་བོད་སྐད་བོད་པ་རྐྱང་པ་ཡིན་དུས་སྒང་ལ་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་མ་གཏོགས་དཔེར་ན་ནང་མི་འགའ་ཤས་ཀྱིས་ད་ཁོ་རང་ཚོས་དབྱིན་ཇི་ཤེས་ཡ་འགྲོ་དེ་འདྲས་ཀྱི་ཆེད་དུ་བྱེད་ཀྱི་མེད་འགྲོ། གང་ལྟར་སྤུ་གུ་ཚོ་ལ་ཕ་མ་ཕྱི་ལོགས་མི་རྩ་ནས་མེད་ན་ཡང་ནང་མི་རྐྱང་པ་ཡིན་པའི་སྐབས་ལ་ཡང་དབྱིན་ཇིའི་སྐད་རྒྱག་གི་འདུག་བ། དེ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཁོ་བོད་སྐད་དེ་བརླག་འགྲོ་ཡ་རང་རེད། གཟའ་མཇུག་སློབ་གྲྭར་ཕྱིན་ནས་མ་ཕྱིན་ནས་ནམ་ཞག་རྒྱུན་དུ་རང་རང་སོ་སོའི་ཁྱིམ་གྱི་ནང་ལ་སྐད་ཡིག་བེད་སྤྱོད་བྱེད་ཡ་དེ་ཡིན་གཅིག་མིན་གཅིག་བོད་སྐད་དེ་ཡོང་ཡ་ལ་ཡ་ད་དེ་བ་ཁྱེད་རང་རྣམ་པས་ཐུགས་ཁུར་གནང་ཡ་རེད། གང་ཅིའི་ཐོག་ནས་ནི་གང་ལྟར་ད་ཕྱི་རྒྱལ་ལ་ཡོད་ཕྱི་རྒྱལ་གྱི་མི་ཡོན་ཏན་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ནའི་གཙོ་བོ་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་ཀྱི་སྐད་དང་ཡི་གེ་དེ་མ་བརླག་པ་ཅིག་དགོས་ཡ་གལ་ཆེན་པོ་ཡིན་དུས་དེའི་ཐོག་ལ་ཡ་ཡིན་ན་ཚང་མས་ཤུགས་སྣོན་དུ་མ་སོང་ན་སྐྱོན་ཅིག་ག་འདྲས་སེ་ག་ཡག་ཡོད། ཡིན་ནའི་ད་དེ་ལ་བའི་དུས་དང་རྒྱུན་དུ་གཟའ་མཇུག་གི་སློབ་གྲྭ་ཚུགས་ཚེ་ཞེ་དྲག་ཡག་པོ་བྱུང་འདུག་དེ་ཡིན་ནའི་ད་ཁོ་བདུན་ཕྲག་གཅིག་གི་ནང་ལ་ཡ་ད་ཟླ་བ་གཅིག་ནང་ལ་ཕལ་ཆེར་ཉི་མ་བཞི་ཙམ་རེད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་གི་ཞེ་དྲག་ཞེ་དྲག་ཕ་གའི་ནུས་པ་ཐོན་པ་ཐུབ་པ་ཞིག་ཁག་པོ་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་རྩ་ནས་མེད་པ་ལས་ད་ཞེ་དྲག་ཡག་གི་རེད། དེ་ཡིན་ན་ཡང་ད་རླབས་ཆེན་པོ་ཞིག་ཡོང་ཐུབ་ཡ་ཁག་པོ་མེད་འགྲོ་བསམ་གྱི། དེ་ལས་དུས་རྒྱུན་དུ་ནས་ང་རང་ཚོ་ད་ནང་སོ་སོའི་ཁྱིམ་ལ་ཡ་ད་འཛིན་གྲྭ་ཚུགས་དམིགས་བསལ་ཚུགས་དགོས་ཡ་ཡོད་མ་རེད། འགྲོ་སོང་ཐོལ་པ་ཁེ་གཏོང་དགོས་ཡ་ཡོད་མ་རེད། སོ་སོ་རང་གི་ནམ་རྒྱུན་གྱི་སྐད་ཀྱི་བེད་སྤྱོད་བྱེད་ཡ་དེ་བྱས་པ་ཡིན་ན་ཏན་ཏན་ཡག་པོ་བྱེད་པ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཙང་དེ་ཡོང་ཡ་ལ་ཡ་དཀའ་ངལ་ཐུག་དེ་གནང་རོགས་གནང་ཞེས་དེ་འདྲ་ཞིག་མ་གཏོགས་གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་ཡང་བསྐྱར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སྐབས་ཞབས་པུས་ཕྲན་བུ་མི་བདེ་བར་སྨན་བཅོས་གནང་རྒྱུའི་ཆེད་དུ་ཨ་མི་རི་ཀའི་ནང་བཞུགས་འཇགས་གནང་བཞིན་པ་ཡིན་པས། འདས་པའི་ཟླ་ཤས་ཀྱི་དུས་རིང་དེར་མཛད་འཆར་ཇི་བྱུང་གི་སྐོར། ང་ཚོས་ད་རེས་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་ཆིབས་ཞབས་སུ་ཡོད་པའི་གསོལ་དཔོན་འཇམ་དབྱངས་བཟོད་པ་ལགས་སུ་གནས་འདྲི་ཞུས་པ་ཡིན། ལགས་སོ་ལགས། ཨ་ནི་ད་ས་སྐྱ་གོང་མ་རིན་པོ་ཆེ་དེ་ཐུགས་ཨ་མི་རི་ཀའི་ནང་ཕེབས་ནས་ཏོག་ཙམ་ཐུགས་ཕེབས་ཡོད་པ་འདྲ་བྱས་ཙང་། ད་རིན་པོ་ཆེ་ད་ལྟ་བར་དུ་གི་ད་ད་རིང་དེ་ང་ཚོ་ད་རླུང་འཕྲིན་ཁང་ལ་ཡ་ཐུགས་འདུག་སེ་བྱུང་གནང་བ་རེད། ཨ་ནི་འདི་གོང་ལ་ཡ་ད་ཨ་མི་རི་ཀའི་ནང་ལ་ཡ་མཛད་འཆར་ག་རེ་ག་རེ་ཅིག་བྱུང་གནང་ཡོད་ན། ལགས། ད་ལྟ་སྤྱིར་བཏང་ད་ང་ད་ལྟ་ སྤྱི་ཟླ་2པའི་ཏ་རིག་13ལ་ང་གཞི་ནས་འདི་ལ་ཨ་མི་རི་ཀ་ལ་འབྱོར་བ་ཡིན། ཁ་སང་ལོ་གསར་སྐབས་མཚམས་ལ་ཚུར་ཤོག་སྐབས་ཕེབས་སོང་། དེ་ཅིག་འདིར་ཚུར་འབྱོར་ཡིན། དེའི་གོང་ལ་སྤྱི་བཏང་རིན་པོ་ཆེ་ད་ལྟ་དེའི་སྔོན་མ་ད་ལྟ་ཚང་མས་ད་མཁྱེན་མཁྱེན་པ་རེད། ད་ལྟ་ཞབས་སྙུང་ཡས་དེ་རྐྱེན་བྱས་ནས་འདིར་ད་ལྟ་མི་ནི་སོ་ཊ་ད་ལྟ་མེ་ཡོ་ཀི་ལི་ནིག་ལ་དེ་ལྟ་སྐུ་གཟུགས་བརྟག་དཔྱད་གནང་དང་ཆབས་ཅིག་བྱས་ནས་འདི་ལ་ད་ཕར་ཚུར་ད་དབུ་ངལ་གསོ་ཡ་དང་བྱས་ནས་དེ་འདྲ་ཕེབས་པ་རེད། ཨ་ནི་ད་ལྟ་སྤྱི་ཟླ་4པའི་གི་ད་སྤྱི་ཟླ་4པའི་ཏ་རིག་5ནས་བྱས་ནས་ད་ཕ་གིའི་མཛད་སྒོ་དེ་ད་མཛད་རིམ་འདྲ་དེ་དབུ་འཛུགས་གནང་ཡིན་ས་རེད། དེ་གོང་ལ་སྤྱིར་བཏང་ཁ་ཤས་གནང་ཡིན་ས་རེད། དེ་དུས་ང་འདིར་མེད། དེ་བྱེད་དུས་དམིགས་བསལ་ད་ལྟ་ངས་ཞུ་ཤེས་ཀྱི་མི་འདུག་ད་ད་ལྟ་ཕྱི་ཟླ་5པའི་ཏ་རིག་1ནས་9 བར་དུ་ད་ལྟ་བོ་སི་ཊོན་ལ་དེ་འདྲ་ཡང་མ་ཅན་མཛད་རིམ་གནང་སོང་། དེ་ནས་ཕྱི་ཟླ་5པའི་ཏ་རིག་13ནས་15བར་དུ་ནིའུ་ཡོག་སི་ཊི་ནང་ལ་མ་དེ་འདྲ་ཟེར་ནས་ཡང་མཛད་རིམ་དེ་གཅིག་བཟོས་གནང་སོང་། དེ་ནས་དེའི་རྗེས་ལ་ད་ལྟ་Tibetan Foundation གི་མ་གི་ནིའུ་ཡོག་ལ་གདན་འདྲེན་ཞུས་ཏ་རིག་20རེད། ཨ་ནི་ཏ་རིག་22、31ལ་ད་ལྟ་འབྲུག་པ་ཚོགས་པ་ཞིག་འདུག་དེ་གི་གདན་འདྲེན་ཞུས་རྗེས་ཁོང་རྣམ་པས་མ་གི་ནིའུ་ཡོག་རང་ལ་ད་ལྟ་ཀུན་སི་མཛད་རིམ་དེ་འདྲ་གོ་སྒྲིག་ཞུས་གནང་འདུག་ཨ་ནི་སྤྱི་ཟླ་4པའི་ཏ་རིག་22ལ་ས་སྐྱ་བརྩེ་ཆེན་ཚོགས་པ་ད་ལྟ་ང་ཚོ་ས་སྐྱ་སྐྱབས་མགོན་རིན་པོ་ཆེ་རང་གིས་བཙུགས་གནང་བའི་ཚོགས་པ་ཅིག་རེད། དེ་ཁོང་རྣམ་པས་གོ་སྒྲིག་གནང་རྗེས་མ་གི་ལ་གུ་རུ་འབུམ་ཚོགས་ཆེན་ལོ་རྟག་པར་ཆེད་དུ་གོ་སྒྲིག་གནང་གི་ཡོད་རེད། དེ་ཕྱིར་དེ་ལ་ཁ་སང་མཛད་རིམ་གནང་སོང་། ཨ་ནི་དེའི་རྗེས་ལ་ཏ་རིག་23ལ་ནིའུ་ཡོག་ལ་ཡང་སི་ཊི་ལ་ད་ལྟ་རོ་བིན་མུ་ཟིམ་ཟེར་མཁན་དེ་ཁོང་ཚོས་གོ་སྒྲིག་གནང་བྱས་དེ་ལ་ཉི་མ་གཅིག་དེ་ཆིབས་བསྒྱུར་གནང་སོང་། དེ་ནས་ཨེ་པྲིལ་ཏ་རིག་27ནས་28 29 བར་དུ་ལ་ད་ལྟ་ནིའུ་ཡོག་སི་ཊི་རང་ལ་ད་ལྟ་མཁན་པོ་པད་མ་ཁོང་རྣམ་པས་གོ་སྒྲིག་གནང་བྱས་མ་གིར་དེ་གནང་རེད། དེ་ད་ལྟ་སྤྱི་ཟླ་5པའི་ཏ་རིག་3ནས་ཏ་རིག་7བར་དུ་ད་ལྟ་ཝ་ཤིང་ཊོན་ཌི་སི་སིལ་ཝར་སི་པི་རིང་ཟེར་ད་ལྟ་མེ་རི་ལེན་ཌ་ལ་ང་ཚོ་ཆོས་ཚོགས་ཡོད་རེད། དེ་གོ་སྒྲིག་གནང་བྱས་དེ་ད་དེ་གནང་བཞིན་མ་ཡིན། ད་དེ་རིང་དེ་ཉི་མ་མཐའ་མ་དེ་ཡིན། ཨ་ནི་སང་ཉིན་ཕར་ནིའུ་ཡོག་ལ་ཕར་དེ་འདྲ་ཞབས་སོར་འཁོད་གནང་ཡ་རེད། ལགས་ལགས་ལགས་ལགས། ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་སྐུ་ན་མཐོ་པོ་འདུག་ཅེས་ཕེབས་ཡོད་རེད། ཨ་ནི་ད་ཅི་གོང་དུ་ཐུགས་སྨན་བཅོས་གནང་ཡས་དེ་གས་དེ་ཐུགས་གནང་བར་བྱས། ད་རྩ་བའི་ང་ཚོས་འདུག་ཅེས་བྱས་དུས་ཙ་ནས་ཞབས་པུས་སྙུང་བ་དེ་འདྲ་ད་མངོན་གསལ་དོད་པོ་འདུག་དེ་མ་ཡིན་པ་ད་ཅིག་ད་རིན་པོ་ཆེ་ཐུགས་སྐུ་གཟུགས་གནས་སྟངས་སྤྱི་ཡོངས་ཀྱི་ཆ་ནས་ཐུགས་ཡག་པོ་ཡོད་ཀྱི་རེད་པ། ལགས། སྐུ་གཟུགས་སྤྱི་བཏང་ཨ་མའི་ཆ་ནས་ད་མེ་ཡོ་ཀི་ལི་ནིག་ལོ་ལྟར་ཕེབས་ཀྱི་ཡོད། སྔོན་མ་ང་རང་སྤྱི་བཏང་མང་པོ་ཞིག་ད་ང་ཞབས་ཕྱི་ལོ་28འགྲོ་སོང་། དེ་བྱས་དུས་རིན་པོ་ཆེ་ག་དུས་ན་མེ་ཡོ་ཀི་ལི་ནིག་ནང་ལ་སྐུ་གཟུགས་བརྟག་དཔྱད་གནང་ག་ཕེབས་ཀྱི་ཡོད་རེད། དེ་བྱས་དུས་ག་དུས་ཡིན་ན་སྐུ་གཟུགས་ཨ་མའི་སྤྱི་བཏང་དཔེ་མ་སྲིད་ཡག་པོ་འདུག་དྲག་དྲག་ཚང་མས་དཔེ་མ་སྲིད་ཡག་པོ་ཞུ་གི་འདུག་དེ་ཚང་མས་དགའ་དགོས་ཀྱི་གནས་ཚུལ་ཅིག་རེད། ད་ཞབས་པུས་སྙུང་ཡས་དེ་སྔོན་མ་སྤྱི་བཏང་སྐུ་མཚམས་བཞུགས་སྐབས་དེ་ལ་སྤྱི་བཏང་བདུད་རྩི་གནང་ནས་སྐུ་ཐབ་གསར་བའི་སྐབས་དེ་ལ་སྐུ་སྐེད་དེ་བརྡབས་ཡོད་རེད། དེ་བྱས་དུས་དེའི་གི་རྐྱེན་བྱས་ནི་རེད་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་རྐྱེན་པས་མིན་འགྲོ་ཟེར་རེད་མ་གཏོགས་ད་མཐའ་གཅིག་ཏུ་ད་གང་ཞུ་ཤེས་ཀྱི་མ་རེད། དེ་ཡིན་ན་ད་ད་ལྟ་ཁ་སང་སྔ་མའི་ཚེ་ད་ལྟ་དཔེ་མ་སྲིད་ཞབས་དེ་ཚོ་ཡག་པོ་བཏང་ཡོད། དེ་སྐུ་གཟུགས་ཨ་མས་ད་ད་ལྟ་ང་ཚོ་ད་ལྷ་བླ་མའི་བཀའ་དྲིན་ཟེར་ན་རེད། གོ་སྒྲིག་སྐུ་བསོད་ཟེར་ན་རེད། ད་ལྟ་སྐུ་གཟུགས་ཨ་མའི་སྤྱི་བཏང་དཔེ་མ་སྲིད་ཡག་པོ་ཡོད། ཨ་ནི་ཚང་མས་ལག་པ་གནང་དགོས་དམིགས་བསལ་གལ་མི་འདུག་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་དེ་རིང་ང་ཚོ་རྣམ་པ་ཚོ་མཛད་བྲེལ་ཞེ་པོ་ཅིག་ཡོད་རེད་དེ་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་གོང་དུ་ང་ཚོས་བཀའ་འདྲི་ཞུ་ས་དེ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་གསོལ་དཔོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཟུར་པ་འཇམ་དབྱངས་བཟོད་པ་ལགས་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་གནང་པའི་སྙན་ཐོ་གསར་པའི་ནང་ལ། རྒྱ་ནག་གིས་བོད་དང་འབྲེལ་བ་བྱེད་མི་ཐུབ་པ་བཟོ་ཆེད་ཀྱི་ཐབས་ཇུས་མང་པོ་ཞིག་བཏིང་གི་ཡོད་པའི་སྐོར་གསལ་ཡོད་པའི་སྐོར་ལ། ཡེ་ཤེས་རྡོ་རྗེ་ལགས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་བཅར་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་གིས་བོད་དང་རྒྱལ་སྤྱིའི་སྤྱི་ཚོགས་བར་ལ་འབྲེལ་བ་གཅོད་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་ཞིག་སྤེལ་འདུག་ཆེས་གསར་ཤོས་སྤེལ་བའི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་སྙན་ཐོ་ནང་ལ། རྒྱལ་སྤྱི་ཡིས་བོད་ཀྱི་ཐོག་ལ་སྔར་ལས་ལྷག་པའི་དོ་སྣང་དང་ལས་དོན་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་དང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། གཅིག་ནས་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་དང་ཕན་ཚུན་གཅིག་མཚུངས་ཀྱི་འགྲོ་འོང་བྱེད་རིགས་ཆོག་པ་དགོས་པའི་གནད་དོན་ཡོད་པ་དང་། གཉིས་ནས་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་གཞུང་གིས་ཡུལ་དེའི་ས་མཚམས་དང་བརྒལ་ནས་རྒྱལ་སྤྱིའི་ཐོག་ལ་དབང་ཆ་གཅིག་འཛིན་གྱི་ཤུགས་རྐྱེན་སྤྲོད་བཞིན་པ་བཅས་ཀྱི་གནད་དོན་གྱིས་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། སྙན་ཐོ་དེའི་ནང་དེ་ལྟ་བུའི་རྒྱ་ནག་གི་ཤུགས་རྐྱེན་གྱིས་ཕྱིའི་རྒྱལ་ཁབ་ཁག་གི་རང་དབང་རང་བཙན་གྱི་ཐོབ་ཐང་ལ་ཉེན་ཁ་སྤྲོད་པ་མ་ཚད། མང་གཙོའི་ལམ་ལུགས་ལ་ཤུགས་རྐྱེན་ངན་པ་སྤྲོད་ནས་འཛམ་གླིང་འདིའི་མ་འོངས་པ་ལ་ཉེན་ཁ་སྤྲོད་བཞིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་ཡི་ནང་ལ། རྒྱ་ནག་གཞུང་གིས་བོད་དེ་བཞིན་འཛམ་གླིང་ལ་སྒོ་མོ་ཕྱེ་ཡོད་ཅེས་དྲིལ་བསྒྲགས་བྱས་པ་དང་། ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་དང་གསར་འགོད་པ་བཅས་ཀྱིས་བོད་ཀྱི་གནད་དོན་ལྟ་དགོས་པའི་སྐད་ཆ་ཤོད་ཀྱི་ཡོད་ན་ཡང་། དོན་དངོས་སུ་ཉེ་བའི་ལོ་ཤས་ནང་ལ་ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་བོད་ནང་བསྐྱོད་རྒྱུའི་ལམ་ཡིག་མ་སྤྲད་པའི་གནས་ཚུལ་ཐེངས་མང་བྱུང་བ་དང་། དེ་ནི་སྤྱིར་བཏང་གི་རྒྱལ་ཁབ་ཕན་ཚུན་བར་གྱི་འགྲོ་ལུགས་དང་འགལ་བ་ཞིག་ཡིན་པའི་སྐྱོན་བརྗོད་བྱས་འདུག་དེ་བཞིན་སྙན་ཐོ་དེའི་ནང་ལ་བོད་ནང་གསར་འགོད་བྱེད་པར་འགྲོ་མཁན་གསར་འགོད་པ་ལ་ཉེས་རྡུང་གཏོང་བ་དང་། འཛིན་བཟུང་བྱེད་པ། ཕྱིར་འབུད་བྱེད་པ་བཅས་བྱས་ཡོད་པ་དང་། བོད་མི་རྣམས་ཕྱི་ལ་འགྲོ་སྐྱོད་བྱེད་རྒྱུ་ཁག་པོ་བཟོ་བ་དང་། རྒྱལ་སྤྱིའི་རྟོག་ཞིབ་མི་སྣ་བོད་ནང་བསྐྱོད་རྒྱུ་བཀག་འགོག་བྱས་ནས། བོད་དེ་བཞིན་ཕྱི་མི་ནང་དུ་འགྲོ་ས་མེད་པ་དང་། ནང་མི་ཕྱི་ལ་འགྲོ་ས་མེད་པའི་ཁེར་རྐྱང་གི་ལུང་པ་ཞིག་ལ་འགྱུར་བཞིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། སྙན་ཐོ་དེའི་ནང་། དེ་ལྟར་རྒྱ་ནག་གཞུང་གིས་བོད་བཀག་འགོག་བྱས་ནས། ཕྱིའི་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དཔྱད་ཞིབ་པ་བཅས་བོད་ནང་བཀག་འགོག་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་ཤོད་མཁན་ཡིན་ཅེས་བརྗོད་ནས། རྒྱ་ནག་གཞུང་འབྲེལ་མི་སྣ་ཧ་ཅང་མང་པོ་ཕྱིའི་རྒྱལ་ཁབ་ཁག་ནང་གཏོང་བཞིན་ཡོད་པ་དེ་ནི། རྒྱལ་ཁབ་ཕན་ཚུན་བར་ལ་ཕར་གཏོང་ཚུར་གཏོང་གི་བྱ་བ་དོ་མི་མཉམ་པ་བྱས་པ་ཞེས་པ་ནན་འདོན་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མཱ་ཐེ་མཱ་ཁ་སི་ལགས་ཀྱིས་བརྗོད་པའི་སྐད་ཆ་སྙན་ཐོ་དེའི་ནང་བཀོད་པ་ལྟར་ན། ཁོང་གིས། རྒྱ་ནག་གི་འགོ་ཁྲིད་ཚོས་བོད་དེ་བཞིན་ཕྱོགས་ཡོངས་ནས་ཁེར་རྐྱང་དུ་འཇོག་རྒྱུ་གཙོ་བོར་བརྩི་བཞིན་འདུག། གནད་དོན་འདི་ནི་རྒྱུན་དུ་འབྱུང་བཞིན་པ་ལྟར་བྱང་ཀོ་རི་ཡ་ལས་སྡུག་པའི་གནད་དོན་ཞིག་རེད། བྱང་ཀོ་རི་ཡ་ལ་ཕྱི་རྒྱལ་གྱི་གསར་འགོད་པ་རེ་ཟུང་འགྲོ་ཆོག་གི་ཡོད་རེད་ཅེས་དང་། རྒྱལ་སྤྱིའི་རང་དབང་ཅན་གྱི་དཔྱད་ཞིབ་པ་བོད་ནང་འཛུལ་མི་བཅུག་པ་དང་། ཡང་ན་དོ་དམ་ནན་པོའི་ཐོག་ནས་གོ་སྒྲིག་བྱས་པའི་ལྟ་སྐོར་ལ་འཁྲིད་པ་མ་གཏོགས་རང་དབང་གིས་གཏོང་གི་མེད། རེད་དེ་ཡིན་ན་ཡང་རྒྱ་ནག་གུང་ཁྲན་ཚོགས་པའི་གཞུང་འབྲེལ་མི་སྣ་ནུབ་ཕྱོགས་སུ་འགྲོ་སྐྱོད་བྱེད་རྒྱུ་ལ་དཀའ་ངལ་གཅིག་ཀྱང་འཕྲད་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། འདི་ནས་ཤེས་རྟོགས་བྱུང་བ་ལྟར་ན། སྐུ་ཞབས་མཱ་ཁ་སི་ལགས་དེ་རིང་སྙན་ཐོ་འདིའི་ཐད་ལ་ཡོ་རོབ་ཀྱི་གཞུང་འབྲེལ་མི་སྣ་ཚོ་ལ་སྐད་ཆ་ཤོད་པར་བཅུག་ཡོད་པ་དང་། སང་ཉིན་གྲོས་ཚོགས་ཀྱི་འཐུས་མི་ཁག་ལ་སྐད་ཆ་ཤོད་འཆར་ཡོད་པ་རེད། ཡང་སྙན་ཐོ་དེའི་ནང་སྐུ་ཞབས་མཱ་ཁ་སི་ལགས་ཀྱིས། ད་ལྟ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་དཔལ་འབྱོར་དང་དམག་དོན་གྱི་ཤུགས་རྐྱེན་ཐོག་ལ་འཐབ་རྩོད་བྱེད་བཞིན་པའི་སྐབས་འདིར། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་སྤྱི་དམངས་ཀྱི་ཐོབ་ཐང་གུས་བརྩི་དགོས་རྒྱུར་སྐུལ་འདེད་སྔར་ལས་ལྷག་པ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་དང་། ཁོང་གིས་དེ་ལྟ་བུའི་འབད་བརྩོན་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གལ་ཆེའི་རང་བཞིན་ལྡན་པའི་རིན་ཐང་དང་མཐུན་པ་ཞིག་ཡིན་པའི་ནན་སྐུལ་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་དེ་ཡིས། བར་ལམ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀ་ཐུན་མོང་ཐོག་ནས་བཞག་པའི་གྲོས་ཆོད་ནང་། བོད་ནས་རྒྱ་ནག་གཞུང་འབྲེལ་མི་སྣ་ཨ་མི་རི་ཀའི་ནང་ཡོང་བའི་གྲངས་འབོར་ལྟར། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་བོད་དུ་འགྲོ་ཆོག་པ་དགོས་པའི་གནས་ཚུལ་འཁོད་ཡོད་པ་དེ་དྲན་གསོ་བཏང་ཡོད་པ་རེད། གྲོས་ཚོགས་ཀྱི་གྲོས་ཆོད་དེའི་ནང་ལ། གལ་ཏེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གསར་འགོད་པ་དང་སྲིད་དོན་མི་སྣ་བོད་དུ་འགྲོ་རྒྱུ་མུ་མཐུད་ནས་བཀག་འགོག་བྱས་པ་ཡིན་ན། དེ་ལྟ་བུའི་སྲིད་ཇུས་བཟོ་མཁན་གྱི་འབྲེལ་ཡོད་རྒྱ་ནག་གཞུང་འབྲེལ་མི་སྣ་ཨ་མི་རི་ཀ་ནང་ལ་ཡོང་རྒྱུ་བཀག་འགོག་བྱེད་དགོས་པ་འཁོད་ཡོད་པ་རེད། གནས་ཚུལ་འདི་ནི་ད་ལྟ་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་ཀྱང་རྒྱ་ནག་དང་མཉམ་དུ་འབྲེལ་ལམ་བྱེད་པའི་ལས་དོན་ནང་སྐད་ཆ་བྱེད་སའི་གནད་དོན་ཞིག་ཆགས་ཡོད་པ་སྙན་ཐོ་དེས་འགྲེལ་བརྗོད་བྱས་འདུག། ཡང་སྙན་ཐོ་དེའི་ནང་མུ་མཐུད་ནས། བོད་དེ་བཞིན་ས་བབ་ཀྱི་ཆ་ནས་ཀྱང་འཛམ་གླིང་གི་གནད་དོན་ནང་གལ་ཆེ་བའི་འགག་རྩ་བརྩི་དགོས་པ་ཞིག་ཡིན་པ་དང་། ད་ལྟ་རྒྱ་ནག་དང་མཉམ་དུ་བོད་ནང་རྒྱལ་ཁབ་ཁག་གི་གཞུང་འབྲེལ་མི་སྣའི་འགྲོ་འོང་དོ་མཉམ་གྱི་གནད་དོན་འདི་ཤུགས་ཆེར་གཏོང་རྒྱུ་ལ་སྐུལ་འདེད་བཏང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོའི་ནང་བཀོད་པ་ལྟར་ན། འདས་པ་ལོ་10་ཡི་རིང་ལ། རྒྱ་ནག་གུང་ཁྲན་ཚོགས་པའི་གོ་སྒྲིག་འོག་ནས་བོད་ནས་ཕྱི་རྒྱལ་དུ་གཞུང་འབྲེལ་མི་སྣ་ལྟ་སྐོར་དུ་ཡོང་བའི་གྲངས་འབོར་དེ། ཕྱིའི་རྒྱལ་ཁབ་ཁག་ཚང་མ་ཡི་གཞུང་འབྲེལ་མི་སྣ་བོད་ནང་ལྟ་སྐོར་གཏོང་བ་ལས་ཀྱང་ལྡབ་གསུམ་མ་ཟིན་ཙམ་གྱིས་མང་བ་སོང་ཡོད་པ་རེད། དེ་བཞིན་དུ་ཕྱིའི་རྒྱལ་ཁབ་ཁག་གི་གསར་འགོད་པ་བོད་ནང་ལ་དམིགས་བསལ་སུ་ལ་ཡང་མི་གཏོང་བར་བཀག་འགོག་བྱེད་ཀྱི་ཡོད་པ་དང་། གསར་འགོད་པ་ཁག་ཅིག་གཞུང་འབྲེལ་གྱི་གོ་སྒྲིག་བྱས་ནས་ལྟ་སྐོར་ལ་ཁྲིད་ཡོད་ན་ཡང་། ཁོང་ཚོ་ལ་བོད་ཀྱི་གནས་ཚུལ་དངོས་སུ་མཐོང་བའི་གོ་སྐབས་སྤྲོད་ཀྱི་མེད་པ་གསལ་སྟོན་བྱས་འདུག། ཡང་སྙན་ཐོ་དེའི་ནང་ལ། རྒྱ་ནག་ནས་ཡུལ་སྐོར་བ་བོད་ནང་ཚོད་འཛིན་མེད་པར་རང་དབང་གིས་གང་འགྲོ་འགྲོ་ལ་གཏོང་གི་ཡོད་པ་དང་། འོན་ཀྱང་བོད་མི་རྣམས་ཀྱི་འགྲོ་འོང་ལ་བཀག་འགོག་དང་དོ་དམ་ཡང་ཡང་བྱེད་ཀྱི་ཡོད་པ་གསལ་སྟོན་བྱས་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཨ་མི་རི་ཀའི་དྲ་རྒྱའི་བདེ་འཇགས་ལ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་ཁག་ཅིག་གིས། རྒྱ་ནག་གཞུང་གིས་དྲ་ཇག་གི་ཚོགས་པ་བཙུགས་ཏེ། བོད་དང་ཝི་གོར་གྱི་ཆབ་སྲིད་ལས་འགུལ་སྤེལ་མཁན་དང་། རྒྱ་ནག་གི་གསར་འགོད་པ་སོགས་ལ་དྲ་ལམ་ནས་གཏོར་བརླག་བྱེད་ཐབས་བྱེད་ཀྱི་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཁོ་ལོ་ར་ཌོ་མངའ་སྡེའི་གྲོང་ཁྱེར་ཌེན་ཝར་ཅེས་པ་རུ་ཡོད་པའི་དྲ་རྒྱའི་བདེ་འཇགས་ལ་ཞིབ་འཇུག་བྱེད་མཁན་གྱི་སྡེ་ཚན་ཞིག་གིས་བཏོན་པའི་སྙན་ཐོ་ལྟར་ན། ད་ལྟའི་བར་དུ་འཛམ་གླིང་རྒྱལ་ཁབ་གང་སའི་དྲ་རྒྱའི་བརྒྱུད་ལམ་དུ་རྒྱ་ནག་ནས་ཐོན་པའི་དྲ་ཇག་འཛུལ་ཞུགས་བྱས་ནས། སྲིད་གཞུང་དང་མི་སྒེར་བ། ཚོགས་པ་བཅས་ཀྱི་དྲ་ལམ་གྱི་གསང་བའི་གནས་ཚུལ་རྐུ་འཁྱེར་དང་། དྲ་ལམ་དུ་དཀྲོག་སྐྱོན་བཟོ་བ་དང་། གཏོར་བརླག་བྱེད་བཞིན་པ་སོགས་ཀྱི་གནས་ཚུལ་མང་པོ་ཞིག་བྱུང་བཞིན་ཡོད་པ་ནི། རྒྱ་ནག་གི་མི་སྒེར་བ་དང་སྒེར་གྱི་ཚོགས་པ་འདྲ་མིན་གྱིས་བཟོས་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དོན་ངོ་མའི་ཐོག་དྲ་ཇག་དེ་དག་ནི་རྒྱ་ནག་གཞུང་གི་རྩ་འཛུགས་དང་སྲུང་སྐྱོབ་ཀྱི་འོག་ཏུ་རྒྱུན་རིང་པོར་ལས་ཀ་སྒྲུབ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པར་བརྗོད་འདུག། དམིགས་བསལ་Anti-Umbrella་ཅེས་པའི་དྲ་ཇག་གི་སྒྲིག་འཛུགས་ཤིག་ཡོད་པ་དེ་ཚོ་ནི་ལག་རྩལ་སྔོན་ཐོན་དང་ཧ་ཅང་ཉེན་ཁ་ཅན་གྱི་སྒྲིག་འཛུགས་ཤིག་ཡིན་པ་དང་། ཁོ་ཚོའི་ལས་འགན་གཙོ་བོ་ནི་ཆབ་སྲིད་དང་འབྲེལ་བའི་ལས་དོན་ལ་ཐེ་ཇུས་བྱ་རྒྱུ་ཡིན་ཞིང་། ཁོ་ཚོས་དྲ་ལམ་གྱི་རྩེད་མོའི་རིགས་ཀྱི་མཉེན་ཆས་བརྩིས་པའི་མཉེན་ཆས་འདྲ་མིན་བརྒྱུད་ནས་ཕ་རོལ་པོའི་གསང་བའི་གནས་ཚུལ་རྐུ་འཁྱེར་དང་། འཁྱོག་བཤད། དཀྲོག་གཏམ་སྤེལ་བ་སོགས་ཀྱི་ལས་ཀ་འདྲ་མིན་མང་པོ་བྱེད་ཀྱི་ཡོད་ཅིང་། ད་སྔ་ཁོ་ཚོས་དྲ་ལམ་དུ་གནས་ཚུལ་གཡོ་ལེན་དང་གཏོར་བརླག་གཏོང་སའི་དམིགས་ས་གཙོ་བོ་ནི། བོད་པ་དང་ཡུ་གུར་བ། རྒྱ་ནག་གི་གསར་འགོད་པ་དང་བོད་དོན་ལས་འགུལ་བ། ཐའི་ལེན་གྱི་སྲིད་གཞུང་སོགས་ཆགས་ཡོད་པ་དང་། ཝན་ཁྲི་ཨམ་བྷི་རེ་ལ་ཅེས་པའི་དྲ་ཇག་གི་ཚོགས་པ་དང་དེ་དང་འབྲེལ་བའི་ཚོགས་པ་གཞན་བཅས་ཀྱིས་མ་མཐའ་ཡང་སྤྱི་ལོ་2009ལོའམ་ཡང་ན་དེའི་སྔོན་ནས་བཟུང་དྲ་ཇག་གི་ལས་ཀ་བྱེད་འགོ་བརྩམས་ཡོད་པའི་ཚོད་དཔག་བྱེད་བཞིན་པ་རེད། དྲ་ལམ་གྱི་ཉེན་ཏིག་གསོད་པའི་མཉེན་ཆས་ཁ་སི་པར་སི་ཀི་ཅེས་པའི་མཉེན་ཆས་ཚོད་ལྟ་ཁང་གིས་སྤྱི་ལོ་2013ལོར་བརྗོད་གསལ་ལ། དྲ་ཇག་དེ་དག་གིས་རྒྱ་ཡིག་དང་ཁོ་རེ་ཡའི་ཡི་གེ་ནང་འཇུག་བྱས་ཡོད་པའི་རྩིས་འཕྲུལ་བེད་སྤྱོད་བཏང་སྟེ། འདས་པའི་ལོ་ངོ་4ཡི་རིང་དུ་དྲ་ལམ་གྱི་རྩེད་མོའི་རིགས་བཟོ་བཞིན་པའི་ཁེ་ལས་36ལ་དྲ་ལམ་ནས་གཏོར་བརླག་བྱས་མྱོང་ཞིང་། ཁོ་ཚོས་ཕ་རོལ་པོའི་ཐོབ་དབང་སྣ་ཚོགས་ཀྱི་ཨང་གྲངས་སོགས་བཙལ་ཞིང་། དེ་བེད་སྤྱོད་བཏང་ནས། དེ་ཚོའི་དྲ་ལམ་དུ་དྲ་དུག་ཡོད་པའི་མཉེན་ཆས་སྣ་ཚོགས་བཏང་སྟེ། ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དང་དེ་ལས་གཞན་པའི་ལས་རིགས་འདྲ་མིན་ལ་དྲ་ལམ་ནས་གཏོར་བརླག་བྱེད་ཀྱི་ཡོད་པ་རེད། ཉེ་བའི་ལོ་འདི་གའི་རིང་ཝན་ཁྲི་ཨམ་བྷི་རེ་ལ་ཅེས་པའི་དྲ་ཇག་གི་ཚོགས་པ་འདིས་དྲ་ལམ་དུ་སིམ་འཛུལ་བྱས་པའི་གནས་ཚུལ་རྒྱུས་ལོན་བྱུང་ཡོད་མཁན་གོང་གི་སྡེ་ཚན་འདི་གཅིག་པོ་མ་ཡིན་པར། ཁ་ན་ཌའི་ཊོ་རོན་ཊོ་སློབ་ཆེན་གྱི་སྤྱི་དམངས་ཚོད་ལྟ་ཁང་ཅེས་པ་སོགས་དྲ་རྒྱའི་བདེ་འཇགས་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཆེ་ཁག་སྐོར་ཅིག་ནས་ཀྱང་དྲ་ཇག་གི་ཚོགས་པ་འདིའི་སྐོར་གྱི་སྙན་ཐོ་བཏོན་ཡོད་ཅིང་། དེའི་གྲས་ཀྱི་གནད་དོན་ཆེ་ཤོས་གཅིག་ནི་སྤྱི་ལོ་2010ལོར་གུ་གལ་བརྡ་འཕྲིན་བཟོ་ཚོང་ཁང་དང་དེ་ལས་གཞན་པའི་ཁེ་ལས་34ལ་དྲ་ལམ་ནས་སིམ་འཛུལ་གཏོར་བརླག་བྱས་པའི་གནད་དོན་དེ་རེད། ཌེན་ཝར་གྱི་དྲ་རྒྱའི་བདེ་འཇགས་ཞིབ་འཇུག་ཁང་གི་ཉམས་ཞིབ་པས་བརྗོད་ན། ཁོ་ཚོས་ད་ཐེངས་རྒྱ་ནག་གི་དྲ་ཇག་སྐོར་གྱི་སྙན་ཐོ་འདི་འདོན་དགོས་པའི་རྒྱུ་མཚན་ནི། རྒྱ་ནག་གི་གསང་བའི་གནས་ཚུལ་སྤེལ་མཁན་བར་གྱི་འབྲེལ་བ་གསལ་བོ་བཟོ་རྒྱུའི་ཆེད་དུ་ཡིན་ཞིང་། དྲ་ལམ་དུ་གཏོར་བརླག་བྱེད་ཀྱི་ཡོད་པའི་བྱ་སྤྱོད་དག་དང་དེ་དག་གི་རྒྱབ་ཏུ་ཡོད་པའི་སྒྲིག་འཛུགས་ཁག་ནི་ཝན་ཁྲི་ཨམ་བྷི་རེ་ལ་ཅེས་པའི་ཚོགས་པ་དང་འབྲེལ་བ་ཡོད་ཅིང་། ཚོགས་པ་འདི་དག་ཡོད་ཚད་རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་སྒྲིག་འཛུགས་ཡིན་པར་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ལ་མཇལ་འཕྲད་མ་གནང་བའི་གོང་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བསྐྱར་དུ་ཐུག་འཕྲད་ཐེངས་གཉིས་པ་ཞིག་བྱས་ཡོད་པ་རེད། དབྱེ་ཞིབ་པ་མང་པོ་ཞིག་གིས་ཐེངས་འདིའི་ཐུག་འཕྲད་ཀྱི་ཐོག་ནས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་མཚམས་འཇོག་གི་ཐད་ལ་རྒྱ་ནག་གི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པ་མཚོན་ཐུབ་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་སྤྱི་ཟླ་5པའི་ཚེས་7གྱི་ཉིན་མོ་རྒྱ་ནག་ལ་ཕེབས་ཏེ། རྒྱ་ནག་དང་བྱང་ཀོ་རི་ཡ་གི་ས་མཚམས་མཚོ་ཁའི་གྲོང་ཁྱེར་ཏཱ་ལན་གྱི་ནང་སྲིད་འཛིན་ཞི་ཅིན་ཕིང་དང་ཉིན་གཉིས་རིང་མཇལ་འཕྲད་གྲོས་མོལ་སོགས་གནང་ཡོད་པ། དེ་ནི་བྱང་ཀོ་རི་ཡ་གི་འགོ་ཁྲིད་དེས་ལོ་རྒྱུས་ཐོག་ཐེངས་དང་པོ་ཡིན་པའི་ཨ་རིའི་སྲིད་འཛིན་དང་མཇལ་འཕྲད་མ་གནང་གོང་དུ་རྒྱ་ནག་ལ་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ཀྱི་ཆེད་དུ་ཐེངས་གཉིས་པ་དེ་ཆགས་པ་དང་། དེ་ཡང་ཉི་མ་40ཐམ་པའི་ནང་མཇལ་འཕྲད་ཐེངས་གཉིས་གནང་བ་ཞིག་ཆགས་ཀྱི་ཡོད་པས། ཚང་མས་དོ་སྣང་དང་ཧང་སང་དགོས་པ་ཞིག་ཆགས་ཡོད་པ་རེད། དབྱེ་ཞིབ་པ་མང་པོས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་ནས་ལོ་རྒྱུས་དོན་སྙིང་ལྡན་པའི་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་དང་མཇལ་འཕྲད་དང་། ཡང་གང་མགྱོགས་སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་འཕྲད་གནང་གི་ཡོད་པའི་གོང་དུ། སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ལ་ཕེབས་པ་དེ་ནི། བྱང་ཀོ་རི་ཡ་གི་རྡུལ་ཕྲན་ལས་གཞི་མཚམས་འཇོག་གི་གནད་དོན་གྱི་ཐད་ལ་རྒྱ་ནག་གི་ཤུགས་རྐྱེན་ནི་ཧ་ཅང་གི་ཆེན་པོ་ཞིག་ཡིན་པ་མཚོན་ཐུབ་ཀྱི་ཡོད་ཅེས་དབྱེ་ཞིབ་པས་གསུང་གི་ཡོད་པ་དང་། དེ་ཡང་ཨ་མི་རི་ཀའི་སྲིད་འཛིན་བུ་ཤི་དང་ཨོ་བྷ་མ་གི་སྐབས་སུ་མཚོ་དམག་གི་སྤྱི་ཁྱབ་དམག་སྤྱི་ཆེན་མོ་ཟུར་པ་མའིག་མུ་ལར་གྱིས། ཀིམ་ཇོང་ཨུན་དང་ཞི་ཅིན་ཕིང་གཉིས་ཕན་ཚུན་དགའ་གི་མེད་ན་ཡང་། ཨ་རིའི་སྲིད་འཛིན་ཁྲོམ་དང་མཇལ་འཕྲད་མ་བྱས་པའི་གོང་དུ་ཕན་ཚུན་ཐུག་འཕྲད་གནང་བ་དེ་ནས་བྱང་ཀོ་རི་ཡ་གི་ཐོག་རྒྱ་ནག་གི་ཤུགས་རྐྱེན་ནི་ཆེན་པོ་ཡིན་པ་མཐོང་ཐུབ་པ་ཞིག་རེད་ཅེས་དང་། རྒྱ་ནག་གི་འགོ་ཁྲིད་ལ་བྱང་ཀོ་རི་ཡ་ཐོག་ཤུགས་རྐྱེན་ཆུང་དུ་འགྲོ་བཞིན་པ་རེད་ཅེས་བརྗོད་མཁན་ཡོད་ན་ཡང་། ངའི་བསམ་པར་དེ་ལྟར་མ་ཡིན་པར། རྒྱ་ནག་ལ་བྱང་ཀོ་རི་ཡ་གི་དཔལ་འབྱོར་ཐོག་ཤུགས་རྐྱེན་ཆེན་པོ་ཡོད་པ་མ་ཟད། བྱང་ཀོ་རི་ཡ་ཁ་གང་བསྒྱུར་ཐབས་ལ་ནུས་པ་ཆེན་པོ་ཡོད་པ་ཞིག་རེད་ཅེས་ཨ་རིའི་ཇོན་ཧོབ་ཀིན་སི་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་འབྲེལ་ལམ་ཐད་ཀྱི་ལྷན་ཚོགས་ཤིག་གི་ཐོག་ལ་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡ་གི་གནད་དོན་ཐོག་གསུང་བཤད་གནང་པའི་སྐབས་སུ་གསུངས་ཡོད་པ་རེད། ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ཞིབ་འཇུག་ལྷན་ཁང་གི་འགན་འཛིན་ཧེན་རི་ཇེན་ཁའི་ཟི་ནར་གྱིས། ང་ཚོས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་བསྐྱར་དུ་གནང་བ་དང་གྲོས་མོལ་གང་བྱུང་ཡོད་མེད་ཀྱི་ཐོག་ལ་བཤད་ཐུབ་ཀྱི་མེད་ཀྱང་། ཉེ་དུས་ཕན་ཚུན་མཇལ་འཕྲད་དང་ དང་འབྲེལ་བ་ཤུགས་ཆེ་རུ་ཕྱིན་ཡོད་པ་དེ་ནི་དོགས་པ་སྐྱེ་འོས་པ་ཞིག་རེད་ཅེས་དང་། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་པ་དེས་ཀིམ་དང་ཁྲོམ་གྱི་ཆེས་མཐོའི་མཇལ་འཕྲད་ཀྱི་སྐབས་སུ་གྲོས་མོལ་གནང་རྒྱུའི་གནད་དོན་ཁག་ཅིག་ལ་དཀའ་ངལ་འཕྲད་སྲིད་པར་གདོང་ལེན་དགོས་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་པ་དང་། ཁོང་གིས་ཚོད་དཔག་གཞིགས་ན། ཀིམ་དང་ཞི་གི་མཇལ་འཕྲད་སྐབས་སུ་ཀིམ་ཇོང་ཨུན་ནས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ལ་བྱང་ཀོ་རི་ཡ་གི་བདེ་འཇགས་ཐད་འགན་ལེན་དགོས་ལུགས་དང་། ཡང་དཔལ་འབྱོར་གྱི་ཐོག་ལ་རོགས་རམ་དགོས་ལུགས་སོགས་ཤོད་རྒྱུའི་ཐོག་ལ་གྲོས་མོལ་གནང་ཡོད་པ་ཞིག་མཚོན་ཐུབ་པ་དང་ཚོད་དཔག་བྱེད་ཐུབ་པ་ཞིག་རེད་ཅེས་གསུངས་འདུག་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་ནོར་སྲིད་ལྷན་ཁང་གྲོས་ཚོགས་སོགས་ཀྱི་ནང་ཕྱག་ལས་གནང་མྱོང་ཡོད་པའི་སྐུ་ཞབས་ཨན་ཐོ་ནི་རོ་ཇེ་རོ་གིས། ཀིམ་ཇོང་ཨུན་ནས་སྲིད་འཛིན་ཁྲོམ་དང་མཇལ་འཕྲད་མ་གནང་གོང་དུ་རྒྱ་ནག་ལ་ཕེབས་པ་དེ་ནི། གལ་སྲིད་སྲིད་འཛིན་ཁྲོམ་དང་ཆེས་མཐོའི་གྲོས་མོལ་ལ་ལམ་ལྷོང་མ་བྱུང་ཚེ། ཞི་ཅིན་ཕིང་ལ་སྐྱབས་བཅོལ་རྒྱུའི་ཆེད་དུ་རེད། ཡིན་ན་ཡང་སྲིད་འཛིན་ཞི་ཅིན་ཕིང་ནས་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་ལས་གཞི་མཚམས་འཇོག་གི་ཐད་ལ་ཁས་ལེན་གཙང་མ་ཞིག་མ་གནང་ཚེ། དཔལ་འབྱོར་གྱི་ཉེས་ཆད་ཆེན་པོ་ཞིག་ཕོག་རྒྱུ་ཡིན་པ་དེ་ཡང་གསལ་པོ་མཁྱེན་གྱི་ཡོད་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། རྒྱ་ནག་གཞུང་གི་ཤིན་ཧྭ་གསར་འགྱུར་གྱི་ཐོག་ལ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་ནས་རྒྱ་ནག་གི་ནང་ཉིན་གཉིས་རིང་གཟིགས་སྐོར་གནང་པའི་རིང་དུ་རྡུལ་ཕྲན་ལས་གཞི་མེད་པ་བྱེད་རྒྱུའི་ཁས་ལེན་བསྐྱར་དུ་བྱས་ཡོད་པ་དང་། ཀོ་རི་ཡ་ཕྱེད་གླིང་གི་ནང་དུ་རྡུལ་ཕྲན་གོ་མཚོན་མེད་པ་ཞིག་བྱེད་རྒྱུ་དེ་ནི་བྱང་ཀོ་རི་ཡའི་ཐོག་མཐའ་བར་གསུམ་གྱི་ལངས་ཕྱོགས་ཤིག་ཡིན་པས། གལ་སྲིད་འབྲེལ་ཡོད་ཕྱོགས་ཚང་མས་བྱང་ཀོ་རི་ཡ་གི་ཐོག་དགྲ་ཁ་གཏད་བྱེད་རྒྱུ་མཚམས་འཇོག་དང་། བྱང་ཀོ་རི་ཡ་གི་བདེ་འཇགས་ལ་ཉེན་ཁ་མ་བཟོས་ཚེ། བྱང་ཀོ་རི་ཡ་ནས་རྡུལ་ཕྲན་གོ་མཚོན་བཟོ་སྐྲུན་གྱི་ལས་གཞི་དེ་ཚོ་གཉེར་དགོས་དོན་མེད་ཅེས་ཀིམ་ཇོང་ཨུན་གྱིས་བརྗོད་ཡོད་པའི་སྐོར་ལུང་འདྲེན་གྱིས་གནས་ཚུལ་བཏང་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཕྱི་དྲགས་མེད་པར་བྱང་ཀོ་རི་ཡ་ལ་ཕེབས་ཏེ། ཁོང་རང་ཡུལ་ལ་ཕྱིར་ལོག་གནང་བའི་སྐབས་སུ། བྱང་ཀོ་རི་ཡའི་གཞུང་གིས་ལོ་ཤས་གོང་ནས་བཀག་ཉར་བྱས་པའི་ཨ་རི་བ་གསུམ་མཉམ་དུ་ཁྲིད་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕྱོང་ཡང་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཕེབས་ཡོད། གནས་ཚུལ་དེ་དང་འབྲེལ་ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་ཡོ་ཡིས་བྱང་ཀོ་རི་ཡ་ནང་བཀག་ཉར་འོག་ཚུད་པ་ཨ་མི་རི་ཀ་བ་གསུམ་དང་མཉམ་དུ་ཕྱིར་ལོག་གནང་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་ལྟར། ཆུ་ཚོད་ཁ་ཤས་ཀྱི་རྗེས་སུ་སྲིད་འཛིན་ཁྲོམ་གྱིས་སྤྱི་ཚོགས་དྲ་རྒྱ་Twitter་བརྒྱུད་ཕྱི་སྲིད་དྲུང་ཆེ་ཕོམ་པེ་ཡོ་དང་མཉམ་དུ་ཀུན་གྱིས་མཐོང་འདོད་ཡོད་པའི་ཨ་མི་རི་ཀ་བ་གསུམ་བཀག་ཉར་ནས་གློད་གྲོལ་ཐོབ་སྟེ་མཉམ་དུ་འབྱོར་ཡོད། ཁོང་ཚོའི་འཕྲོད་བསྟེན་གནས་སྟངས་ཡག་པོ་ཡོད་པའི་རྣམ་པ་ཐོན་འདུག་ཅེས་གནས་ཚུལ་སྤེལ་ཡོད། སྐུ་ཞབས་ཕོམ་པེ་ཡོ་སྐོར་སྐྱོད་དུ་ཕེབས་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བར་ལོ་རྒྱུས་ལྡན་པའི་མཇལ་འཕྲད་དང་ལྷན་ཚོགས་ཀྱི་རྨང་གཞིའི་གྲ་སྒྲིག་གནང་ཆེད་ཕེབས་ཡོད་པས། ཁོང་གིས་གསར་འགོད་པ་རྣམ་པར་གྲོས་མོལ་ཚོགས་ཐུབ་རྒྱུའི་མཐའ་མའི་གྲ་སྒྲིག་བྱེད་ཐུབ་པའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་ཡོད། ཨ་མི་རི་ཀས་བྱང་ཀོ་རི་ཡ་དང་གྲོས་མོལ་བྱས་ཏེ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་ཚོད་དཔག་བྱེད་བཞིན་ཡོད་ལ། ཨ་མི་རི་ཀ་བར་མཚོན་ན་ཨ་མི་རི་ཀ་བ་གསུམ་བཀག་ཉར་ནས་གློད་གྲོལ་ཐོབ་རྒྱུ་ནི་གནད་དོན་གལ་ཆེན་ཞིག་ཡིན་ཞིང་། ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་མཐུན་འབྲེལ་མཚོན་ཆེད་ཨ་མི་རི་ཀ་བ་གསུམ་གློད་གྲོལ་གཏོང་རྒྱུར་རེ་བ་བྱེད་བཞིན་ཡོད་ཅེས་བརྗོད་ཡོད། ཕྱི་སྲིད་དྲུང་ཆེ་ཕོམ་ཕ་ཡོ་ཡི་རེ་བ་ལ། བྱང་ཀོ་རི་ཡས་ལས་ཀ་ཡང་དག་པ་བྱས་ཏེ་བྱང་དུ་བཀག་ཉར་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་གློད་གྲོལ་ཐོབ་པའི་རེ་བ་བྱེད་བཞིན་ཡོད་ལ། ང་ཚོས་ཟླ་བ་17་རིང་བཀག་ཉར་འོག་ཚུད་པ་རྣམས་གློད་གྲོལ་ཡོང་ཆེད་འབོད་སྐུལ་བྱེད་བཞིན་ཡོད་ཅེས་བརྗོད་ཡོད་པ་ལྟར། གཟའ་ལྷག་པའི་ཉིན་ཨ་མི་རི་ཀ་བ་གསུམ་གློད་གྲོལ་ཐོབ་ཡོད་པ་རེད། བྱང་ཀོ་རི་ཡའི་བཀག་ཉར་འོག་ཚུད་པ་ཨ་མི་རི་ཀ་གསུམ་ཡོད་པ་ནས། གཅིག་ནི་2015་ལོར་བཙོན་ཁང་དུ་ཚུད་ཡོད་པ་དང་། གཞན་གཉིས་བཙོན་ཁང་དུ་ཚུད་དེ་ལོ་གཅིག་ལྷག་ཙམ་ཕྱིན་ཡོད། ཁོང་གསུམ་བཀག་ཉར་འོག་ཚུད་པ་ནི་ཆབ་སྲིད་ཀྱི་གནད་དོན་ཡིན་པ་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ཁག་ཅིག་གིས་དེ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བར་བརྩི་གི་ཡོད་པ་རེད། བྱང་ཀོ་རི་ཡས་ཕྱི་རྒྱལ་གྱི་བཙོན་པ་བཀག་ཉར་བྱས་པ་རྣམས་འགན་འབྲེལ་གྱི་དོན་དག་བསྒྲུབ་རྒྱུར་བེད་སྤྱོད་གཏོང་སྲོལ་ཡོད་ཅིང་། སྐུ་ཞབས་ཕོམ་ཕ་ཡོ་ཡིས་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་གཉིས་ཐུག་འཕྲད་དང་འབྲེལ་བྱང་ཀོ་རི་ཡའི་རྒྱལ་སར་ཕེབས་པ་ཐེངས་གཉིས་པ་ཆགས་ཡོད། གཟའ་ལྷག་པའི་ཉིན་རྒྱལ་ས་ཕྱོང་ཡང་དུ་འབྱོར་བའི་སྐབས། ཕྱི་སྲིད་དྲུང་ཆེས་གལ་སྲིད་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་རྣམས་གློད་གཏོང་བྱས་ཚེ། རྒྱལ་ཁབ་ཀྱི་མི་མང་རྣམས་ལ་འོས་འབབ་ཤིན་ཏུ་ཆེ་བའི་གོ་སྐབས་ཚང་མ་ཐོབ་རྒྱུ་རེད་ཅེས་གསུངས་ཡོད། ཕྱོང་ཡང་གི་དབུས་ཀྱི་ཁོར་ཡུག་མགྲོན་ཁང་དུ་ཉིན་གུང་ཞལ་ལག་གི་སྐབས་སུ་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་ཡིས་བྱང་ཀོ་རི་ཡའི་གྲོས་གླེང་བྱེད་མཁན་ཁིམ་ཡོང་ཆོལ་ལ་ལོ་ངོ་བཅུ་ཕྲག་གི་རིང་ང་ཚོས་ཁ་གཏད་བྱས་ཏེ་བསྡད་ཡོད། ད་ལྟ་ང་ཚོས་རྩོད་རྙོག་སེལ་ཐུབ་པའི་རེ་བ་ཆེན་པོ་ཡོད། དེ་ལ་བརྟེན་ནས་འཛམ་བུ་གླིང་ལ་ཉེན་ཁ་ཉུང་དུ་འགྲོ་རྒྱུ་ཡིན་པ་དང་། བྱང་ཀོ་རི་ཡའི་མི་མང་ལ་འོས་འབབ་ཤིན་ཏུ་ཆེ་བའི་གོ་སྐབས་རྣམས་ཐོབ་རྒྱུ་རེད་ཅེས་གསུངས་ཡོད་པ་དང་། ང་ཚོའི་དམིགས་ཡུལ་འགྲུབ་ཆེད་འགལ་རྐྱེན་མང་པོ་ལྷག་ཡོད། འོན་ཀྱང་བྱང་ཀོ་རི་ཡའི་ངོས་ནས་མཉམ་ལས་ཡག་པོ་བྱེད་བཞིན་ཡོད་པར་བརྟེན། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ཐུག་རྒྱུའི་ལྷན་ཚོགས་ལམ་ལྷོང་ལྡན་པ་ཆགས་རྒྱུ་རེད་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་དང་བྱང་ཀོ་རི་ཡའི་ཀིམ་ཇོང་ཆོལ་གཉིས་ཀོ་རི་ཡའི་ཁོར་ཡུག་མགྲོན་ཁང་དུ་ཡོངས་གྲགས་མེད་པའི་མཇལ་འཕྲད་ཆུ་ཚོད་1་ཙམ་རིང་གནང་ཡོད་པ་དང་། གསང་བའི་སྐོར་སྐྱོད་སྔོན་མའི་སྐབས་སུ་ཕྱི་སྲིད་དྲུང་ཆེ་དང་འགོ་ཁྲིད་ཀིམ་ཇོང་ཨན་གཉིས་མཇལ་འཕྲད་གནང་ཡོད་པ་རེད། བྱང་ཀོ་རི་ཡའི་དཔོན་རིགས་ལྷོ་ཀོ་རི་ཡའི་འབྲེལ་ལམ་ལ་འགན་འཁུར་ཡོད་པ་ཁིམ་ཡོང་ཆོལ་གྱིས་རྣམ་འགྱུར་བཟང་པོའི་ངང་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་དང་ལྷན་དུ་ཡོད་པའི་ལས་བྱེད་པ་བཅུ་གྲངས་ཤིག་ཡོད་པ་རྣམས་ད་ལྟ་ཕྱོང་ཡང་དུ་དཔྱིད་ཀ་ཤར་བ་དང་ལྷོ་དང་བྱང་ཀོ་རི་ཡའི་ཁོར་ཡུག་ཡག་པོ་ཆགས་ཡོད་པར་བརྟེན་ཕེབས་པའི་དུས་ཚོད་ཏག་ཏག་ཆགས་ཡོད་པ་དང་། དེ་ནི་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཀྱིས་ཀོ་རི་ཡའི་ཕྱེད་གླིང་དུ་དཔྱིད་ཀ་ཤར་འགོ་བཙུགས་པའི་འགྲེལ་བརྗོད་གནང་པ་དང་མཚུངས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཀག་སྡོམ་བྱེད་པའི་རྒྱལ་སྤྱིའི་གྲོས་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཨ་རིའི་མཐུན་ཕྱོགས་ཡོ་རོབ་རྒྱལ་ཁབ་ཁག་གིས་གྲོས་མཐུན་དེ་སྐྱོབ་ཐབས་བྱེད་བཞིན་ཡོད་པའི་སྐོར་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཀག་སྡོམ་བྱེད་པའི་རྒྱལ་སྤྱིའི་གྲོས་མཐུན་ཁོངས་ནས་ཕྱིར་འཐེན་བྱས་པ་དང་། ཁོང་གིས་2015་ལོར་ཨ་རིའི་སྲིད་འཛིན་ཨོ་བྷ་མའི་དུས་སུ་བཞག་པའི་གྲོས་མཐུན་དེས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་ནམ་ཡང་འགོག་མི་ཐུབ། ཨ་མི་རི་ཀས་སྔར་བཞིན་ཨི་རན་ལ་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ནས་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་དང་རྒྱང་འཕེན་མེ་ཤུགས་འཕུར་མདེལ་བཟོ་རྒྱུ་མཚམས་འཇོག་བྱེད་དུ་འཇུག་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་ཀྱང་། ཨ་མི་རི་ཁའི་མཉམ་དུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་རྒྱལ་སྤྱིའི་གྲོས་མཐུན་དེ་མིང་རྟགས་འགོད་མཁན་གྲས་སུ་འཇར་མ་ནི་དང་ཧྥ་རན་སི། དབྱིན་ཇི་དང་ཨུ་རུ་སུ། རྒྱ་ནག་བཅས་ཡོད་པ་དང་། གོང་གི་འབྲེལ་ཡོད་རྒྱལ་ཁབ་དེ་དག་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་འགོག་པའི་གྲོས་མཐུན་དེ་རྩ་འཛིན་བྱ་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་དང་། ཨི་རན་གཞུང་གིས་ཀྱང་ཨ་མི་རི་ཁ་གྲོས་མཐུན་དེའི་ཁོངས་ནས་ཕྱིར་འཐེན་བྱས་པ་ཧ་ཅང་གི་ཐབས་སྡུག་ཞིག་ཡིན། མ་འོངས་པར་རྒྱལ་སྤྱིའི་ཐོག་ཏུ་ཨ་མི་རི་ཁར་ཡིད་ཆེས་དང་གདེང་འཇོག་ཐོབ་མི་སྲིད། ཨི་རན་གྱིས་ཨ་མི་རི་ཁ་མ་ཡིན་པའི་རྒྱལ་སྤྱིའི་གྲོས་མཐུན་དེ་མིང་རྟགས་འགོད་མཁན་རྒྱལ་ཁབ་ཁག་ལ་གྲོས་བསྡུར་བྱས་ནས་གྲོས་མཐུན་དེ་རྩ་འཛིན་བྱ་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་འདུག་བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་ཧྥ་རན་སི་དང་འཇར་མ་ནི། དབྱིན་ཇི་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་རྣམས་ཐུག་འཕྲད་བྱས་ཏེ། ཁོ་ཚོས་ཨ་མི་རི་ཁ་རྒྱལ་སྤྱིའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་པའི་ཤུགས་རྐྱེན་ལ་བསྐྱར་ཞིབ་བྱ་རྒྱུ་དང་། ཨ་མི་རི་ཁ་མེད་པར་འབྲེལ་ཡོད་རྒྱལ་ཁབ་གཞན་ཁག་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཀག་འགོག་གི་རྒྱལ་སྤྱིའི་གྲོས་མཐུན་འདི་སྐྱོབ་ཐབས་ཡོད་མེད་ལ་གྲོས་བསྡུར་བྱ་འཆར་ཡོད་པ་མ་ཟད། གཟའ་ལྷག་པའི་ཉིན་ཧྥ་རན་སིའི་སྲིད་འཛིན་དང་ཨི་རན་གྱི་སྲིད་འཛིན་རྣམ་པས་ཁ་པར་ནང་དུ་བཀའ་མོལ་གནང་སྟེ། ཧྥ་རན་སིའི་སྲིད་འཛིན་གྱིས་ཡོ་རོབ་རྒྱལ་ཁབ་ཁག་གིས་ཨི་རན་ལ་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་ཕྱིར་འཐེན་བྱས་ཡོད་པ་སོར་གནས་ཐུབ་པའི་འབད་བརྩོན་བྱ་འཆར་ཡོད། ཨ་མི་རི་ཀ་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་པ་བློ་ཕམ་གྱི་གནས་ཚུལ་ཞིག་རེད་ཅེས་བཤད་པ་དང་། ཧྥ་རན་སིའི་དཔལ་འབྱོར་བློན་ཆེན་གྱིས་ཨ་མི་རི་ཀ་འཛམ་གླིང་གི་དཔལ་འབྱོར་ལས་རིགས་ཀྱི་ཉེན་རྟོག་པ་ལྟ་བུ་ཞིག་བྱེད་ཀྱི་ཡོད་པར་ངོས་ལེན་མེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཁ་སང་ཨ་མི་རི་ཁ་ཕྱིར་འཐེན་བྱས་པའི་གྲོས་མཐུན་དེ་ལོ་བཅུ་ཕྲག་གཅིག་ལྷག་ལ་དབྱིན་ཇི་དང་རྒྱ་ནག་ཧྥ་རན་སི་དང་འཇར་མ་ནི། ཨུ་རུ་སུ་དང་ཨི་རན། ཨ་མི་རི་ཁའི་སྲིད་གཞུང་རིམ་པ་ཞིག་གིས་གྲོས་བསྡུར་ལན་མང་བྱས་ནས་མིང་རྟགས་བཀོད་པ་ཞིག་ཡིན་རུང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་གྲོས་མཐུན་གསར་པ་ཞིག་དང་གཏན་དུ་གནས་ཐུབ་པ་ཞིག་འཇོག་དགོས་ཟེར་གྱི་ཡོད་པ་དང་། ཨ་མི་རི་ཁ་2015་ལོར་མིང་རྟགས་བཀོད་པའི་རྒྱལ་སྤྱིའི་གྲོས་མཐུན་དེའི་ཁོངས་ནས་ཕྱིར་འཐེན་བྱེད་རྒྱུ་སྟབས་བདེ་བོ་ཞིག་ཡིན་མོད། འོན་ཀྱང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨོ་བྷ་མའི་སྲིད་གཞུང་གིས་བཞག་པའི་གྲོས་མཐུན་དེའི་ཚབ་ཏུ་གྲོས་མཐུན་གསར་པ་གང་འདྲ་ཞིག་འཇོག་རྒྱུ་ཡིན་མིན། གྲོས་མཐུན་གསར་པ་དང་གཏན་དུ་གནས་ཐུབ་པ་ཟེར་བ་དེ་ཨི་རན་གྱིས་ངོས་ལེན་བྱ་རྒྱུ་ཡིན་མིན་གྱི་འཆར་གཞི་གསར་པ་གང་ཡང་ཁྱབ་བསྒྲགས་བྱས་མེད་པ་དང་། སྲིད་དོན་ཉམས་ཞིབ་པ་ཚོས་སྲིད་འཛིན་ཌོ་ནལ་ཁྲམ་ལ་ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་སའུ་ཏི་ཨ་རེ་བི་ཡའི་གཞུང་གིས་ཁོག་པ་བརྒྱངས་ནས་གྲོས་མཐུན་དེ་རྩིས་མེད་གཏོང་དུ་བཅུག་པའི་གླེང་སློང་བྱེད་ཀྱི་ཡོད་པ་རེད། ཨི་རན་གྱི་སྲིད་འཛིན་རོ་ཧ་ནི་ཡིས་གསར་འགོད་ལྷན་ཚོགས་བསྐོངས་ཏེ། ཁོང་གིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨི་རན་ལ་སེམས་ཁམས་ཀྱི་འཐབ་འཁྲུག་ཅིག་སློང་གི་འདུག་ཨི་རན་གྱིས་འཕྲལ་དུ་ཡུ་ར་ནི་ཡམ་ཚད་འཛིན་མེད་པར་བཙོ་སྦྱང་བྱེད་ཆོག་ ཡིན་ནའང་སྔོན་ལ་ང་ཚོས་གྲོས་མཐུན་དེ་མིང་རྟགས་འགོད་མཁན་ཡོ་རོབ་རྒྱལ་ཁབ་ཁག་ལ་གྲོས་བསྡུར་བྱ་འཆར་ཡོད་ཅེས་སྡིགས་ར་བསྐུལ་བ་དང་། ཨི་རན་གྱི་ཆོས་ལུགས་དབུ་ཁྲིད་མཁྲེགས་འཛིན་ཅན་ཚོས་ཨ་མི་རི་ཁར་ཡིད་རྟོན་བྱ་མི་རུང་ཞེས་ཉེན་བརྡ་ལན་མང་བཏང་ཡང་སྲིད་འཛིན་རོ་ཧ་ནི་ཡིས་ཉན་མ་སོང་། ཨ་མི་རི་ཁར་ཡིད་ཆེས་བྱས་ན་མཇུག་འབྲས་འདི་རེད་ཅེས་སྲིད་འཛིན་རོ་ཧ་ནི་ཡིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། དེར་བརྟེན་ཨི་རན་མི་དམངས་ཀྱི་མིག་ལམ་དུ་གུ་ཡངས་ཀྱི་ལྟ་བ་འཛིན་པའི་སྲིད་འཛིན་རོ་ཧ་ནི་ཡི་ཆེ་མཐོང་ཉམས་པའི་གནས་ཚུལ་ཐོན་འདུག་ཉེ་ཆར་ཧྥ་རན་སི་སྲིད་འཛིན་དང་འཇར་མ་ནི་ཡི་སྲིད་བློན། དབྱིན་ཇིའི་ཕྱི་སྲིད་བློན་ཆེན་བཅས་ཀྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་འགོག་པའི་རྒྱལ་སྤྱིའི་གྲོས་མཐུན་དེ་མུ་མཐུད་དུ་རྩ་འཛིན་བྱ་དགོས་ཞེས་འབོད་སྐུལ་བྱས་ཀྱང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཁའི་མཐུན་གྲོགས་རྒྱལ་ཁབ་ཁག་གི་འབོད་སྐུལ་ལ་ཉན་འཇོག་མ་བྱས་པ་དང་། ཁོང་གིས་ཡོ་རོབ་རྒྱལ་ཁབ་ཁག་ལ་རྩིས་མེད་བཏང་བ་ཁ་སྐྱེངས་པོ་དང་ཕྱི་འབྲེལ་གྱི་ཕམ་ཉེས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨི་རན་ལ་མ་རྩ་བཙུགས་ནས་ཚོང་ལས་གཉེར་བཞིན་པའི་ཡོ་རོབ་རྒྱལ་ཁབ་ཁག་གི་བཟོ་ཚོང་ལས་ཁང་ཁག་ལ་ཚོང་ལས་མཇུག་བསྡུ་བའི་དུས་ཡུན་ཟླ་བ་6་ཡོད། དེ་ནས་ཨི་རན་ལ་མུ་མཐུད་དུ་ཚོང་ལས་གཉེར་ན་ཡོ་རོབ་རྒྱལ་ཁབ་ཁག་གི་བཟོ་ཚོང་ལས་ཁང་དེ་ཚོས་ཨ་མི་རི་ཁར་ཚོང་འབྲེལ་བཙུགས་ནས་ཚོང་ལས་གཉེར་མི་ཆོག་ཅེས་ཉེན་བརྡ་བཏང་ཡོད་པ་དང་། ཡོ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ཁག་གིས་ཨ་མི་རི་ཁས་རང་གི་མཐུན་གྲོགས་རྒྱལ་ཁབ་ཁག་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་མི་ཆོག་ཅེས་བཅའ་ཁྲིམས་ཟིན་བྲིས་ཤིག་ལ་གྲོས་བསྡུར་བྱེད་ཀྱི་ཡོད་པས། གལ་སྲིད་ཨ་མི་རི་ཁས་ཨི་རན་ལ་ཚོང་འབྲེལ་བཙུགས་ཡོད་པའི་ཡོ་རོབ་རྒྱལ་ཁབ་ཁག་གི་བཟོ་ཚོང་ལས་ཁང་ཁག་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ཚེ། ཡོ་རོབ་རྒྱལ་ཁབ་ཁག་གིས་ཀྱང་རང་གི་ས་ཐོག་ཏུ་མ་རྩ་བཙུགས་ནས་ཚོང་ལས་གཉེར་གྱི་ཡོད་པའི་ཨ་མི་རི་ཁའི་བཟོ་ཚོང་ལས་ཁང་ཁག་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་སྲིད་པའི་ཉེན་ཁ་ཡོད་པ་དང་། ཨ་མི་རི་ཁའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོས་ཡོ་རོབ་རྒྱལ་ཁབ་ཁག་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་གཅིག་པོ་མིན། ཨི་རན་གྱིས་རྒྱང་འཕེན་མེ་ཤུགས་འཕུར་མདེལ་བཟོ་སྐྲུན་བྱེད་ཀྱི་ཡོད་པའང་འགོག་དགོས་པའི་གྲོས་བསྡུར་བྱ་དགོས། ཨི་རན་གྱིས་གཏན་ནས་རྡུལ་ཕྲན་མཚོན་ཆ་དང་རྒྱང་འཕེན་མེ་ཤུགས་འཕུར་མདེལ་གྱི་རིགས་བཟོ་མི་ཆོག་པའི་གྲོས་མཐུན་གསར་བ་ཞིག་འཇོག་དགོས་ཟེར་གྱི་ཡོད་རུང་། ཨི་རན་གྱིས་ཨ་མི་རི་ཁ་བསྐྱར་དུ་གྲོས་བསྡུར་བྱས་ནས་གྲོས་མཐུན་གསར་བ་ཞིག་ལ་མིང་རྟགས་འགོད་འདོད་མེད་ཅེས་ལན་འདེབས་བྱས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། ང་ཚོའི་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དེ་རིང་དེ་ཨ་རི་རླུང་འཕྲིན་ཁང་ལ་ཡར་འདུག་བྱས་ཞབས་སོར་འཁོད་ནས་ང་ཚོ་ཀུན་གླེང་ལས་རིམ་ལ་ཡར་ཆིབས་བསྒྱུར་གནང་བ་དེ་ལ་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་གོང་མ་ཡོངས་ཀྱི་ཐོག་མ་དེ་ལ་ཡར་གུས་བསུའི་འཚམས་འདྲི་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་ད་ད་རེས་བྱང་ཨ་རིའི་ནང་ལ་ཡར་རིན་པོ་ཆེ་ད་ཕལ་ཆེར་ཟླ་བ་མང་པོ་ཅིག་འདུག་བྱས་ཕེབས་བཞུགས་ཡོད་རེད། ད་རེས་དེ་ཕེབས་གཙོ་བོ་དེ་ཕལ་ཆེར་སྐུའི་འཕྲོད་བཞེས་དེ་གཙོ་བོ་རིན་པོ་ཆེ་ཕེབས་ཡོད་འདྲ། ད་ད་ལྟའི་ཆ་ལ་ཡ་རིན་པོ་ཆེ་སྐུའི་འཕྲོད་བཞེས་བརྟག་དཔྱད་དེ་ཚོ་ག་འདྲས་ཞིག་འགྲོ་བསྡད་ཡོད་ན། ད་ལྟའི་ཆ་ལ་ཡ་འཕྲོད་བཞེས་ཚོ་ག་འདྲས་ཡོད་ན། ལགས་སོ། དང་པོ་དེ་ངས་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་འདིར་ཡོང་ཡག་འདི་ཟླ་ཉིན་ང་དབྱར་ཁ་རྐང་པ་ན་བྱས། རྐང་པ་དེ་ད་རྩ་ཁ་གི་ན་ཚ་འདྲ་ཞིག་ཡིན་ས་རེད། དེ་འདྲ་ཞིག་བྱས་རྒྱ་གར་ལ་ཡ་སྨན་བཅོས་རུ་ཁ་ཚ་བྱས་ནས་ཕན་ཐོགས་མ་བྱུང་བྱས། དེ་ནས་ཚུར་ཨ་རི་ལ་ཡོང་ནས་སྨན་བཅོས་བྱས་པ་ཡིན་ཏེ། ཕྱི་ལུགས་ཀྱི་སྨན་བཅོས་དེ་ཞེ་དྲག་ཕན་གྱི་མི་འདུག་ཕན་གྱི་མི་འདུག་དེ་ཡིན་ནའི་ད་ཡང་སྨན་བཅོས་གཞན་དག་དེ་འདྲ་ཅིག་སྐམ་ཁབ་རྒྱག་ཡ་དང་བསྐུ་མཉེ་བྱེད་ཡ་དང་དེ་འདྲས་བྱས་ནས་ད་སྐབས་རེ་ཕན་གྱི་སྐབས་རེ་འདུག་ཞིག་ཡིན་ནའི་ཁྱོན་ཡོངས་ནས་ཅི་ད་ངས་ཁ་སང་སྔས་མའི་རྩིས་བྱས་ན་ཞེ་དྲག་ཡག་པོ་བཞག་ཡོད། ད་ཡིན་ནའི་རྦད་དེ་སིང་སིང་དེ་ད་དུང་དྲག་ཡག་ཟིག་མི་འདུག་དེ་ལྟར་རྐང་གི་ལོ་གི་མེད་འགྲོ་བསམ་གི། ད་ལོ་ཆེན་པོ་སླེབས་ཙང་དེ་འདྲས་ཀྱི་ཕ་གི་མེད་འགྲོ་བསམ། ད་ཡིན་ནའི་ཁ་སང་སྔས་མ་དང་པོ་ན་བའི་རྩིས་སྐབས་བྱས་ན་ད་ལྟ་ཞེ་དྲག་ཡག་པོ་ཡོད། རིན་པོ་ཆེ་ད་ད་རེས་དེ་ད་གོང་དུ་གསུངས་ནང་བཞིན་ད་གཙོ་བོ་དེ་ཞབས་པུས་ཀྱི་ད་འཕྲོད་བཞེས་བརྟག་དཔྱད་གནང་ཡས་དེ་གཙོ་བོ་རུ་ཞུས་གནང་བ་དེ་ནས་ད་འདས་པའི་ཟླ་བ་ཁ་ཤས་ནང་ལ་ཡ་བྱང་ཨ་རི་ནང་ལ་ཡ་ད་ཆོས་འབྲེལ་དང་འབྲེལ་ནས་མང་པོ་ཅིག་ས་ཆ་ག་ས་ག་ལ་ཆིབས་བསྒྱུར་གནང་སོང་། ཅིག་ཆོས་འབྲེལ་མང་ང་དེ་བོད་རིགས་ཚོ་ལ་ཁོ་ན་ཡིན་ན་ཡང་བོད་རིགས་དང་ད་ག་ནང་བཞིན་ད་ཅིག་ཨ་རིའི་མང་ཚོགས་ལ་ཡ་ད་ཨ་རི་ལུང་པར་ད་གའི་མི་ལ་ཡ་གནང་ཡོད་ན་ད་ཅིག་ཆོས་འབྲེལ་གཙོ་བོ་དེ་ག་རེ་ག་འདྲ་རེ་བྱུང་ཡོད་ན། ད་ཁ་སང་དགུན་ཁ་དེ་ཞེ་དྲག་ཞེ་དྲག་བྱས་ཐུབ་མ་སོང་། ཡིན་ནའི་ད་ད་ལྟ་ཏོག་ཙམ་གནམ་གཤིས་དྲོ་རུ་ཕྱིན་ནས་ནིའུ་ཡོག་ཁུལ་ལ་གཙོ་བོ་ད་བོད་རིགས་ཚོ་ལ་ཡིན། བོད་རིགས་མང་ཚོགས་དེ་ད་ཚོགས་པ་ཁག་དེ་ཚོ་སོ་སོ་གི་ཆོས་འབྲེལ་ཅིག་ཅིག་དག་བྱེད་དགོས་འདུག་གསུངས་དེ་འདྲས། ཨ་ནི་ཞོར་ལ་ཞོར་ལ་ཟེར་ག་མི་འདུག་ད་ཡང་ད་ལྟ་བོ་སི་ཊོན་དང་དེ་བར་གཞན་དག་ས་ཁུལ་དེ་ཚོ་ལ་ད་ཡང་ཕྱི་རྒྱལ་མི་གང་ལ་གང་འཚམ་ལ་ཆོས་འབྲེལ་བྱས་དེ་འདྲས་བྱས་པ་ཡིན། དེ་ནས་རིན་པོ་ཆེ་ད་རྩ་བའི་རིན་པོ་ཆེ་ད་ལོ་གཅིག་པུ་མ་ཡིན་པ་དེའི་གོང་ནས་བྱང་ཨ་རི་ནང་ལ་ད་ ཐེངས་མང་པོ་འདུག་བྱས་ཞབས་སོར་འཁོད་གནང་བ་རེད། ཞབས་སོར་འཁོད་པ་ཙམ་མ་ཟད་ད་ཅིག་དུ་བ་ཅིག་མང་ཚོགས་ལ་ཡ་ཆོས་འབྲེལ་རེད། ད་ག་ནང་བཞིན་བཀའ་སློབ་གནང་ཡས་དང་དེ་འདྲ་མང་པོ་ཅིག་སྒང་ལ་ཡ་ད་ཐུགས་ཞིབ་གནང་ཡས་བྱུང་ཡོད་རེད། རིན་པོ་ཆེ་ཅིག་དེ་ཆིབས་བསྒྱུར་གནང་བའི་རྒྱུན་དེ་ལ་ཡ་ད་བྱང་ཨ་རི་ནང་ལ་བོད་པའི་མི་འབོར་ཆེན་པོ་རེད། དེ་ཙང་ནས་འདིའི་ཁུལ་ལ་ཡ་ད་ཅིག་མ་འོངས་པར་ཡ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་རེད། མུ་མཐུད་གནས་དང་རིན་པོ་ཆེ་ཐུགས་རེ་རིན་པོ་ཆེ་ག་འདྲ་གཟིགས་ཡོད་ན། སྤྱིར་བཏང་སྔ་མ་དང་མི་འདྲ། ད་བོད་པ་མང་རུ་ཕྱིན། ཨ་ནི་ད་ག་ནང་བཞིན་ཚོགས་པ་ཁག་མང་པོ་ཚུགས། ཨ་ནི་དོན་གཅོད་རེད། ད་དེ་བཞིན་གྱི་ཅིག་ཚོགས་པ་ཁག་རེད། ཚང་མས་ཐུགས་ཁུར་བཞེས་ནས་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་གང་གས་ཐུགས་ཁུར་བཞེས་ནས་ཅིག་གཟའ་མཇུག་སློབ་གྲྭ་བཙུགས་ཡག་རེད། དེ་འདྲའི་གང་ཅིའི་ཐོག་ནས་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་དེ་འདྲ་ཡིན་དུས་ད་མི་མང་པོ་ཡིན་དུས་ད་ནི་རང་བཞིན་གྱིས་ཡང་ཅིག་ཆོས་དང་རིག་གཞུང་མར་མུ་མཐུད་གནས་ཡག་དང་དེ་འདྲའི་ལ་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ཡིན་ན་ཡང་ད་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་ཞེ་པོ་ཅིག་ཆེན་པོ་ཡོད་ཙང་། དེ་ང་རང་ཚོའི་ད་ཆོས་དང་རིག་གཞུང་གི་རྩ་བ་འདྲ་བོ་དེ་བོད་སྐད་དང་བོད་ཡིག་ལ་ཐུག་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་བོད་སྐད་དང་བོད་ཡིག་ལྷག་པར་གཞོན་སྐྱེས་ཚོ་གིས་ད་བོད་སྐད་ཡག་པོ་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། ད་མ་གཞི་དེ་ཕྱོགས་ཐམས་ཅད་ནས་ཡག་པོ་ཡོང་གི་འདུག་དེ་ཡིན་ན་ཡང་ད་དུང་འདིའི་ཐོག་ལ་ཡ་ཏོག་ཙམ་བློ་འཚབ་འགྲོ་འདུག་གང་ཡིན་ཟེར་ན་ད་མ་འོངས་པ་ལ་ཡ་གང་འཚམ་ཅིག་ནས་ཅིག་བོད་སྐད་རྒྱག་མི་ཤེས་མཁན་དེ་འདྲ་ཆགས་པ་ཡིན་ན་ཨ་ནི་བོད་པའི་ངོ་བོ་འགྲོ་དེ་ཕལ་ཆེར་བརླག་ཡག་ཉེན་ཁ་ཡོད་ཙང་ཏན་ཏན་མ་ཡོང་ཡག་ཆེད་དུ་ཚང་མས་ཐུགས་ཁུར་བཞེས་ནས་ཕར་ཅིག་ག་འདྲ་རུ་ཐབས་ཤེས་ག་འདྲ་ཞིག་གི་ཐོག་ནས་བོད་མི་རང་གི་ངོ་བོ་མ་བརླག་པ་ཅིག་དང་བོད་སྐད་དང་བོད་ཡིག་ཡག་པོ་ཤེས་པ་ཞིག་བྱུང་བ་ཡིན་ན་ཨ་ནི་རིམ་པས་རིམ་པས་ཡང་ཆོས་དང་རིག་གཞུང་ཡང་རྒྱ་ཆེ་ས་ལ་ཡང་འཇུག་ཐུབ་ཡག་ཡོང་གི་རེད་མ་གཏོགས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡག་དེ་ཡོང་ཐུབ་ཡག་ཞིག་ཡོད་མ་རེད་བ། ཁྱེད་ཚོ་ནི་རིན་པོ་ཆེ་ད་ད་ལྟ་སྐུ་གསུང་ནས་བྱས་ད། མི་ཚོགས་ཆེན་པོ་འདིའི་དཀྱིལ་དེ་ལ་ཡང་བོད་པ་ད་སྤྱིར་བཏང་བོད་པ་རང་གི་གྲངས་འབོར་བྱས་ན་ད་མང་པོ་རེད། དེ་ཡིན་ནའི་ཨ་མི་རི་ཀའི་མི་མང་མི་ཁོ་རང་གི་གྲངས་འབོར་བྱས་ན་བོད་པ་དེ་ད་ཉུང་ཉུང་ཞེ་པོ་ཅིག་རེད་པ། དེ་འདྲའི་ཅིག་ནང་ལ་སེམས་དགོས་དུས་ཙང་ནས་ད་མ་འོངས་པ་ལ་ཡང་ད་ཅིག་གི་རིན་པོ་ཆེ་ད་ལྟ་གོང་དུ་གསུངས་ནས་བྱས་ནས་ད་བོད་པའི་སྐད་དང་ཡི་གེ་འདི་ད་རིག་གཞུང་གི་ད་རྨང་གཞི་རུ་དུས་ཙང་ནས་འདི་མུ་མཐུད་ནས་གནས་ཐུབ་ཡས་ལ་ཡང་ཅིག་གི་མི་སྒེར་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་སྒྲིག་འཛུགས་ཚོའི་ངོས་ནས་ཅིག་ནུས་པ་གསར་པ་རུ་དང་བསམ་བློ་གསར་པ་ཅིག་རིན་པོ་ཆེ་དགོངས་པ་ལ་བྱས་པ་ཡིན་ན་ག་རེ་རེ་ཅིག་བྱས་ན་ཡག་ག་དགོངས་ཀྱི་འདུག་ད་མ་གཞི་སྒྲིག་འཛུགས་ཚོས་ད་ལྟ་གནང་དང་གནང་བཞིན་པ་གཟའ་མཇུག་སློབ་གྲྭ་ཚུགས་ཀྱི་ཡོད་རེད། དེ་ནི་གཞན་ཡང་ཅིག་སྐབས་སྐབས་དུས་ཆེན་ཁག་དེ་ཚོ་མཉམ་དུ་བཏང་ཡག་དང་དེ་འདྲས་ཀྱི་སྐབས་ཁོ་ཐུག་གི་ཡོད་རེད། འདི་ཅིག་དེ་འདྲས་ཀྱི་ཞེ་དྲག་ཕན་ས་རེད། དེ་ཡིན་ན་ཡང་ད་གལ་ཆེ་ཤོས་ཤིག་ལ་ཡང་ནང་མི་བོད་པ་ང་རང་ཚོ་སོ་སོའི་རྒྱུན་གྱི་ནང་མི་ཁྱིམ་ཚང་གཅིག་པོ་བྱས་བསྡད་པའི་སྐབས་ལ་ཡང་ཨ་ནི་ཕ་མ་ཚོས་ཡིན་གཅིག་མིན་གཅིག་བོད་སྐད་བེད་སྤྱོད་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གི། དེ་མེད་ན་ག་སོ་རེད། གཟའ་མཇུག་སློབ་གྲྭ་ཕྱིན་པ་ཡིན་ནའི་ད་ཁོ་ཉི་མ་ཁ་ཤས་ཟླ་བ་གཅིག་ནང་ཉི་མ་ཁ་ཤས་ཤིག་རེད། དེའི་ནང་ནས་ཆུ་ཚོད་ཁ་ཤས་ཤིག་རེད་མ་གཏོགས་སྤྱིར་བཏང་ཡོད་པ་དང་མེད་པ་བྱས་ན་ད་ཞེ་པོ་ཅིག་ཁྱད་པར་ཡོད་རེད། དེ་ཡིན་ནའི་ད་ཞེ་པོ་ཞེ་པོ་ཅིག་ནུས་པ་ཐོན་པ་ཅིག་ཁག་པོ་མེད་འགྲོ་གསུངས། ད་ཡིན་ནའི་རྒྱུན་དུ་ཁོ་ར་ཁྱིམ་ཚང་སོ་སོའི་ནང་ལ་རྒྱུན་དུ་བོད་སྐད་བེད་སྤྱོད་བྱས་པ་ཡིན་ན་ཁོ་དམིགས་བསལ་འགྲོ་སོང་གཏོང་དགོས་ཡ་ཡོད་མ་རེད། འཛིན་གྲྭ་ཚུགས་དགོས་ཡ་ཡོད་མ་རེད། ད་ཁོ་རང་རྒྱུན་གྱི་བེད་སྤྱོད་བྱེད་ཡ་དེ་ཁོ་རང་སློབ་སྦྱོང་རུ་སློབ་སྦྱོང་གི་བཟོ་ལྟ་རུ་ཆགས་འགྲོ་གི་ཡོད་ཡིན་དུས་ཙང་དེ་ཡིན་ནི་རྒྱུན་ནས་རྒྱུན་དུ་ནས་བེད་སྤྱོད་བྱེད་ཡ་བྱུང་བ་ཡིན་ན་དེ་དགེ་མཚན་ཆེན་པོ་མེད། དེ་འདྲ་ཡོང་ཡ་ལས་ཚང་མས་འབོད་སྐུལ་གནང་ཡ་དང་ཅིག་ཐབས་ཤེས་རུ་ག་རེ་གནང་ག་ཡོད་ནས་དེ་བྱུང་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་དེ་ནས་ཁྲི་ཆེན་རིན་པོ་ཆེ་ད། འདས་པའི་ལོ་ད་གཅིག་ལྷག་གོང་ལ་ཡ་ཅིག་ས་སྐྱའི་གི་ད་ཁྲི་འཛིན་ལ་ཡ་རིན་པོ་ཆེ་ནས་ད་ཅིག་དངོས་གནས་དྲང་གནས་ལོ་རྒྱུས་ནང་གི་དོན་སྙིང་ལྡན་པའི་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་གནང་བ་རེད། ད་འགྱུར་བ་དེ་བཏང་ནས་དུས་ཚོད་ག་ལ་ག་ཙམ་ཕྱིན་བསྡད་ཡོད་རེད། ད་ཐོག་མ་འགྱུར་བ་བཏང་གནང་ཡས་ཀྱི་དགོངས་བཞེད་འདུག་བྱས་བྱུང་བ་ད་སྐབས་དེ་དུས་ཐུགས་རེ་ག་ལ་ག་ཙམ་ཏན་ཏན་གནང་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟའི་དུས་ཡུན་འདིའི་ནང་ལ་ཡ་ད་ཁྲི་འཛིན་གྱི་འགྱུར་བ་ཕྱིན་པ་འདི་ལ་ཡ་རིན་པོ་ཆེ་ཐུགས་རེ་གནང་བ་ནང་བཞིན་ཅིག་ཕེབས་ཐུབ་ཀྱི་ཡོད་ན་ཡང་དེའི་ཐོག་ལ་བལྟས་ཀྱང་ཐུགས་འཚབ་དེ་འདྲས་ཡོང་དེ་འདྲས་ཅིག་གནས་སྟངས་དེ་འདྲས་ཡོང་གི་ན་ག་འདྲས་འདུག་དེའི་སྐོར་ལ་སྔོན་མ་ང་རང་ཚོ་ཐོག་མར་འཆར་གཞི་བཏིང་བཀའ་བསྡུར་ཞུས་འདུག་བྱས་པ་ནང་བཞིན་ད་ལྟ་ད་ཧ་ལམ་ལོ་གཅིག་ལྷག་ཕྱིན་ཚར་རེད། ད་ལྟ་ཡག་པོ་ཡོང་དང་ཡོང་བཞིན་པ་རེད་ཤག་གང་ཅིའི་ཐོག་ནས་སེམས་ཁྲལ་བྱེད་དགོས་ཡ་རྩ་ནས་མི་འདུག་ད་གང་ཡིན་ཟེར་ན་གདུང་སྲས་རྣམ་པ་ཚང་མ་སྐུ་ཚེ་རྫོགས། ཨ་ནི་སྐུ་ཡོན་གསན་སྦྱོང་གང་ལ་གང་འཚམ་གྲུབ་དང་གྲུབ་བཞིན་པ་ཞིག་འདུག་ཟེར་ཡིན་དུས་ཙམ་ནས་ཁོ་རང་རྣམ་པས་གནང་ན་ཨ་ནི་གང་ཅིའི་ཐོག་ནས་ཅིག་ཉམས་མྱོང་གསོག་ཡ་དང་ཁྱད་པར་ཆེན་པོ་ཡོང་གི་ཡོད་དུས་ཙམ་འདི་ད་ད་ལྟ་འགྲོ་བཞིན་པ་ད་ག་རང་ད་ཡག་པོ་བྱུང་ཤག་བསམ་གྱི་ཡོད། བྱས་ཙང་ད་རིན་པོ་ཆེ་ད་ཁྲི་འཛིན་གྱི་ཅིག་ག་ཟེར་དགོས་རེད། ཐུགས་འགན་དེ་ད་བཙན་བྱོལ་ནང་ཡོད་པའི་གི་ད་ཅིག་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་འཛིན་པ་པོ་ཙམ་མ་ཡིན་པ་ད་ ཅིག་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་ད་ཅིག་དགོན་སྡེ་གྲྭ་ཚང་ད་དེ་འདྲའི་མང་པོ་ཞིག་མང་ཆེ་དེ་བོད་ནང་ཡོད་རེད་བ། དེ་ཙང་ནས་བོད་ནང་ནས་དེ་རིན་པོ་ཆེ་གི་དགོངས་བཞེད་དེ་ལ་ཡ་ཅིག་རྒྱབ་སྐྱོར་ཡིན་ནའི་རེད། ཡ་ཕ་ནས་ཅིག་མོས་མཐུན་གནང་ཡས་ཡིན་ནའི་རེད། ཕ་ནས་ཕར་དབང་ལུང་མན་ངག་བསྒྱུར་ཡས་ལ་སོགས་པ་དེ་ཚོ་ག་ལ་ག་འདྲ་ཡོང་བསྡད་ཡོད་ན། དེ་ཚོ་གང་ལ་གང་འཚམ་ད་དེ་སྔ་ང་ཚོས་ད་རྒྱུགས་ཆོད་དུ་མ་སོང་ད་ང་ནས་བཟུང་སྟེ་ཚང་མ་ལོག་གི་ཡག་པོ་བྱུང་ཤག་གསུང་མཁན་མ་གཏོགས་འགྲིག་མི་འདུག་གསུང་མཁན་དེ་འདྲ་གང་ཡང་མ་བྱུང་། བོད་ནས་ཡིན་ནའི་ཚང་མ་ལོག་གི་ད་དེ་ཡག་པོ་འདུག་གང་གས་མོས་མཐུན་མ་སོང་གནང་བྱས་ད་ལྟ་ཚང་མ་ཡག་པོ་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་ནས་དེ་འགྱུར་བ་དེ་བཏང་གནང་དེ་འདྲས་ཅིག་ད་རེད། ད་ལྟའི་ཅིག་མང་པོ་ཅིག་ཡང་ད་མང་པོ་ཟེར་ནས་འགའ་ཤས་ཀྱིས་ད་ཁྲི་འཛིན་གྱི་ལས་རྒྱུན་འདི་ད་ལོ་3་ལ་ཐུག་གཏན་འཁེལ་བསྡད་ཡོད་རེད་བ། བྱས་ཙང་ལོ་3་འདི་གཅིག་བྱས་ན་ཐུང་དྲགས་མེད་འགྲོ་ག་ཟེར་ན་ཁྲི་འཛིན་གསར་པ་ཅིག་ཕེབས་ནས་ག་ལ་གང་འཚམ་ཅིག་ཨ་ལས་དང་པོ་ཕྱག་ལས་དབུ་འཛུགས་གནང་ཡ་དང་འཆར་གཞི་བཀོད་གནང་ཡ་དེ་འདྲ་ཅིག་ལ་ཡ་ཕྱག་ལས་དབུ་འཛུགས་གནང་ཚར་ལ་ཡ་འཕོ་འགྱུར་འགྲོ་ཡ་གི་དུས་ཚོད་ཅིག་སླེབས་བསྡད་ཀྱི་བསམ་པ་ཞིག་དུས་ཚོད་ཐུང་དྲགས་མེད་འགྲོ་ཟེར་དེ་འདྲའི་ཡང་བསམ་ཚུལ་རུ་དེ་འདྲའི་ཅིག་གླེང་སློང་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་རེད་ཅིག་འདུག་ད་ཅིག་ད་ལྟ་བར་དུ་འགྱུར་བའི་གི་དུས་ཡུན་འདིའི་ནང་ལ་ཡ་དུས་ཡུན་འདི་རིན་པོ་ཆེ་ད་ཅིག་དངོས་གནས་སྐབས་དུས་ཚོད་དགོངས་པ་བཞེས་པ་ནང་བཞིན་ཅིག་འགྲིག་ཤག་དགོངས་ཀྱི་ཡོད་པས་ཡང་ད་དུས་ཡུན་འདི་ཏོག་ཙམ་ཐུང་དྲགས་པའི་བཟོ་འདྲ་ཅིག་ད་རྩ་བའི་འདི་སྐབས་དུས་ཅིག་རྒྱུ་མཚན་དེ་གས་དེ་སྔོན་མ་རིན་པོ་ཆེ་གསལ་བཤད་གནང་སོང་། དེ་ནས་ཁོ་ཅིག་ད་ལྟའི་ཉམས་མྱོང་འདི་ལ་ཡ་གཞིགས་པ་ཡིན་ན་ཁོ་ཅིག་དུས་ཡུན་འདི་ཏག་ཏག་རེ་ཅིག་འགྲིག་ཤག་དགོངས་ཀྱི་ཡོད་ན། ད་དེ་སྤྱིར་བཏང་གང་སོང་བ་རེད། སྐུ་ཡོན་གྱི་ཆ་རྐྱེན་ལྡན་པའི་གདུང་སྲས་གང་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས་དུས་ཡུན་འདི་ཡང་ད་ལོ་3་3་བྱས་ན་ཡང་རིམ་པས་ཡར་འཁོར་ར་མ་སོང་འཁོར་ཡོང་གི། ད་ཡང་དེ་རྫོགས་ནས་ཡང་ཡང་བསྐྱར་འཁོར་ནས་མར་འཁོར་ཡག་ཡིན་དུས་ད་དུས་ཡུན་ཏོག་ཙམ་ཐུང་དྲགས་ཤག་ཟེར་མཁན་དེ་འདྲ་ཁ་ཤས་བྱུང་བྱུང་འདུག་དེ་ཡིན་ནའི་ང་ཚོའི་དུས་ཡུན་འདི་འདི་འདྲའི་གཏན་འབེབས་བྱེད་དགོས་ཡག་དེ་ཐོག་མར་སྔ་མོ་ང་ཚོ་བོད་ལ་ཡོད་པའི་སྐབས་ལ། ད་ལྟ་རྫོང་གསར་མཁྱེན་བརྩེ་རྡོ་རྗེ་འཆང་གིས་དགོངས་འཆར་དེ་འདྲ་ཞིག་གནང་བ་རེད། ཕོ་བྲང་ཁག་གཉིས་ཀྱི་ཁྲི་པ་དེ་ད་ངོར་གྱི་བླ་ཁག་ནང་བཞིན་གནང་ན་ཡག་པོ་འདུག་ཟེར། ལོ་3་3་བྱས་ནས་རེས་མོས་གནང་ན་རིན་པོ་ཆེ་ཐོག་མར་དགོངས་འཆར་དེ་འདྲ་ཞིག་གནང་བ་རེད། དེ་ཡིན་ནའི་སྐབས་དེ་དུས་ང་ཚོས་བོད་ནང་ལ་ལག་ལེན་བསྟར་ཐུབ་པ་བྱུང་ཡོད་མ་རེད། དེ་ཡིན་ནའི་ད་ལོ་མང་པོ་ཞིག་གི་གཞུག་ལ་ང་རས་དེ་ལག་ལེན་དེ་བྱས་ཙང་དེ་ཡིན་དུས་རིན་པོ་ཆེ་དགོངས་འཆར་དེ་འདྲ་གནང་ཡོད་དུས་དེ་ག་རང་གཞི་བཞག་བྱས་ནས་ད་དེ་མི་བླ་མའི་ཐུགས་བསྐྱེད་གཞན་དང་མ་འདྲ་དགོས་པ་རྒྱུ་མཚན་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་ད་ག་རང་གཞི་བཞག་བྱས་ནས་འགྲོ་དེ་འགྲོ་དེ་ཚོ་ད་ང་རང་བསམ་ནས་ད་དེ་ཐུང་དྲགས་མི་འདུག་དུས་ཡུན་འདི་ཏག་ཏག་ལོ་3་3་བྱས་ན་ཡིན་ན་ཡང་མི་ཚོ་ལ་ཡ་ཁ་སོ་རེ་ཁྲི་འཛིན་གསར་པ་རེ་ཕེབས་ན་གང་ཅིའི་ཐོག་ནས་ཡང་འགྱུར་བ་རེ་ཅན་ཡར་རྒྱས་འགྲོ་ཡ་དང་གང་ཅིའི་ཐོག་ནས་ཕན་ས་རེད། ད་ག་རང་འགྲིག་ཤག་བསམ་གྱི་ཡོད། ནས་རིན་པོ་ཆེ་ད་ཅིག་གོང་མ་ཁྲི་འཛིན་རིན་པོ་ཆེ་ཁྲི་ཆེན་རིན་པོ་ཆེ་ཆ་མཚོན་པ་ཡིན་ན་ད་ཅིག་དངོས་གནས་མཛད་པ་འཕྲིན་ལས་དང་བོད་རིགས་མང་ཚོགས་མཉམ་དུ་ལ་ཡ་ད་ག་སོང་རེད། ཆོས་འབྲེལ་རེད། ཐུགས་ཀྱི་བྱམས་བརྩེ་སྐྱོང་སྟངས་རེད། དེ་ཚོའི་ཐོག་ནས་ཅིག་བོད་མི་མང་ཚོགས་ཀྱི་ཐོག་ནས་ད་ག་སོང་རེད། ཅིག་ས་སྐྱའི་ཆོས་བརྒྱུད་འཛིན་པ་པོ་ཙམ་མ་ཡིན་པའི་སྤྱི་བཏང་ཅིག་མང་ཚོགས་ངོས་ནས་དད་གུས་དང་ད་བརྩེ་ཞེན་དང་དེ་ཞེ་པོ་ཅིག་ཡོད་རེད། ད་ཁྲི་འཛིན་གསར་པ་འདུག་སེ་ཕེབས་ནས་འགྱུར་བ་མང་པོ་ཕྱིན་པ་ཡིན་ན། ད་རིན་པོ་ཆེ་ལ་ཡང་ད་ཅིག་གུས་བརྩི་དང་ད་ག་སོང་རེད། ཅིག་ཐག་ཉེ་པོ་དང་དེ་གནང་ཡ་ནང་བཞིན་ཅིག་ཁྲི་འཛིན་གསར་པ་ཚོ་ལ་ཡང་ཡོང་ཐུབ་ཡ་ཡོད་ནི་མེད་ན། དེ་ཡོང་ཐུབ་པ་བྱེད་པ་ལ་ཁྲི་འཛིན་གསར་པ་རྣམས་ལ་གི་ད་མཛད་པ་འཕྲིན་ལས་སྐྱོང་སྟངས་དེ་ཚོ་རིན་པོ་ཆེ་གི་ད་མ་ཅིག་རྩ་བའི་མི་ལམ་སྟོན་གནང་དགོས་ཀྱི་དེ་ད་ཅིག་དེ་ཚོ་ཡང་ག་འདྲས་ར་ཅིག་བྱས་ཡོད་ཟེར་བ་ཡང་ཁ་ཤས་དེ་འདྲའི་གི་ད་བསམ་ཚུལ་དང་དོགས་པ་དེ་འདྲ་ཡོང་བསྡད་ཀྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡང་རིན་པོ་ཆེ་ད་ད་ལྟ་ཁྲི་འཛིན་གསར་པ་རེད། མ་འོངས་པ་ཁྲི་འཛིན་རྣམ་པས་ཅིག་མང་ཚོགས་དང་འབྲེལ་བ་དེ་ཚོའི་སྒང་ལ་ཡང་ད་ཅིག་ཐུགས་གཟབ་གནང་དགོས་ཅིག་ཟེར་གྱི་ཡོད་ན། ད་དེ་སྤྱིར་བཏང་སྐབས་སོ་སོའི་མི་སྐུ་རབས་སོ་སོའི་སྐབས་ལ་རག་ལས་པ་རེད། དེ་ཡིན་ནའི་ད་སྤྱིར་བཏང་མི་སྔ་མ་ནས་ས་སྐྱའི་འགྲོ་སྟངས་དེ་འཁོན་གྱི་གདུང་རྒྱུད་འཛིན་མཁན་ཚོས་མར་རིམ་པ་ལྟར་གནང་ཡ་བྱས་སྔ་མ་ནས་འགྲོ་སྟངས་ཐུགས་ཟེར་རེད་པ། གཞི་རྩའི་འགྱུར་བ་ཆེན་པོ་ཞིག་གང་ཕྱིན་ཡོད་མ་རེད། ཁོ་རང་ད་དུས་ཚོད་དེ་མར་རེས་མོས་བཞིན་འགྲོ་ཡ་ཞིག་དང་། འདི་ལོ་3་3་ཚང་ནས་བརྗེ་བོ་རྒྱག་ཡ་ཞིག་མ་གཏོགས་གཞན་རྩ་བའི་ད་ས་སྐྱའི་དབུ་ཁྲིད་དེ་མི་སྔ་མོ་ནས་འཁོན་གྱི་བརྒྱུད་པ་ཚོས་གནང་ཡ་དང་གནང་བཞིན་པ་ཐུགས་སུ་ཡིན་དུས། ད་ཁོ་རང་རང་ཡིན་དུས་ད་སྔ་མོ་ནས་ཐུགས་སུ་མ་ཕྱིན་ཏེ་འགྲིག་བསྡད་པ་རེད། དེ་ཡིན་དུས་ཕལ་ཆེར་དེ་གའི་སྐྱོན་ཆ་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་སྤྱིར་བཏང་ཅིག་གི་བཙན་བྱོལ་ནང་ལ་མི་དཔལ་ལྡན་ས་སྐྱའི་གི་ད་ཆོས་བརྒྱུད་འཛིན་པ་པོ་རྣམ་པའི་གི་ད་བཤད་གྲྭ་རེད། ཆོས་སྡེ་ཁག་དངོས་གནས་འདས་པའི་ལོ་50་ག་རང་ཚགས་ཚུད་པོ་ཡར་རྒྱས་ཞིག་ཕྱིན་བསྡད་ཡོད་རེད། ད་བོད་ནང་ལ་ག་ལ་གང་འཚམ་གྱི་ཕལ་ཆེར་ཡག་པོ་ཡོད་པའི་གནས་ཚུལ་འདི་འདྲའི་གོ་ཡས་འདུག་སྤྱིར་བཏང་ད་ལྟ་ད་ཅིག་བོད་ཕྱི་ནང་གཉིས་ཀའི་ནང་ལོགས་ལ་ཡ་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་ཀྱི་གནས་སྟངས་དེ་ག་འདྲ་འདི་ལ་ཡ་རིན་པོ་ཆེ་དམིགས་བསལ་ཡང་ཅིག་དེ་ཚོའི་ཐོག་ད་ལྟའི་ད་འཕོ་འགྱུར་དང་ཆབ་སྲིད་ག་སོགས་སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་དུས་ཙམ་ནས་དེ་ཚོའི་ཐོག་ལ་ཡང་ཅིག་ བསྟན་པ་འཛིན་སྐྱོང་སྤེལ་གསུམ་སྒང་ལ་ཡ་ད་རིན་པོ་ཆེ་ཅིག་དམིགས་བསལ་གྱི་ཐུགས་འཚབ་དེ་འདྲ་ཡོང་གི་ཡོད་མེད་ན་ཡང་དེ་ཚོ་ཡ་ལེགས་སྤེལ་ཉེས་འགོག་གནང་དགོས་ཡ་དེ་ག་འདྲ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ཡར་རྒྱས་ལ་མཐའ་ཟེར་མཁན་ཡོད་མ་རེད། ཡར་རྒྱས་ལ་མཐའ་ཡོད་མ་རེད། ང་རང་ཚོ་བསམ་པ་ནང་བཞིན་འདི་ཏག་ཏག་སྒྲུབ་ཐུབ་ཡ་ཅིག་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ཁྱོན་ཡོངས་ནས་ཆ་བཞག་ན་ད་ང་ཚོ་བོད་ཀྱི་ཕྱི་ལོགས་ལ་ཡོད་པ་ཚོ་རེད། བོད་ནང་ལ་ཡོད་པ་ཚོ་རེད། གང་ཅིའི་ཐོག་ནས་དགོན་པ་ཁག་གི་ཅིག་བསླབ་པ་སློབ་གཉེར་གནང་ཡ་རེད། ད་ག་ནང་བཞིན་ཅིག་ཆོ་ག་ཕྱག་ལེན་རེད། ཨ་ནི་ཅིག་གི་འདུལ་ཁྲིམས་སྲུང་ཕྱོགས་རེད། གང་ཅིའི་ཐོག་ནས་ད་ལྟ་ཕྱོགས་ཀུན་ནས་ཨའུ་ཙི་ཨའུ་ཙི་རུ་ཡོང་དང་ཡོང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙམ་ནས་ད་བློ་འཚབ་སྐྱེ་དགོས་ཡ་ཟེར་མི་འདུག་ད་ཡིན་ནའི་ང་ཚོ་བསམ་པ་ནང་བཞིན་ཅིག་ཆ་ཚང་ཅིག་ད་ལམ་སང་སྒྲུབ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ག་ལེ་ག་ལེ་ཚང་མ་ལོ་ཡར་རྒྱས་ཕྱོགས་སུ་ད་ལྟ་འགྲོ་བཞིན་པ་འདྲ་ཞིག་རེད་ཤག་དེ་ནས་རིན་པོ་ཆེ་ད་དེ་ཕལ་ཆེར་བཙན་བྱོལ་ནང་ལ་ཡ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ད་དགོན་སྡེ་གྲྭ་ཚང་དང་བཤད་གྲྭ་ཚོ་ལ་ཡ་དཀའ་ངལ་དེ་ཕལ་ཆེར་གཅིག་གྱུར་ཡིན་འདྲ། ད་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བསྟན་པ་འཛིན་སྐྱོང་བྱེད་མཁན་གཙོ་བོ་དེ་དགེ་འདུན་གྱི་སྡེ་ལ་ཡ་རག་ལས་དུས་ཙང་ནས་ད་ཅིག་བཙན་བྱོལ་གྱི་ནང་ཡོད་པའི་གི་དགོན་སྡེ་གྲྭ་ཚང་ནང་ལ་ཡ་ད་ཅིག་གྲྭ་ཞུགས་བྱེད་མཁན་གྱི་གྲངས་འབོར་དེ་ཞེ་པོ་ཉུང་ཕྱིན། ད་དེང་སང་ཕལ་ཆེར་དུ་བ་ཅིག་རྒྱ་གར་དེ་བ་འགྲོ་བ་ཡིན་ན། ཅིག་དགོན་པ་གྲྭ་ཚང་ནང་ལ་གྲྭ་ཞུགས་བྱེད་མཁན་མང་ཆེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་དེ་འདྲའི་བཙལ་ག་འགྲོ་གི་གནས་སྟངས་འདྲ་ཆགས་བསྡད་ཀྱི་འདུག་ཟེར་དེ་འདྲ་བཤད་ཀྱི་འདུག་དེ་དཔལ་ལྡན་ས་སྐྱ་གི་ད་ཆོས་བརྒྱུད་གཅིག་པུ་མ་ཡིན་པ་ཆོས་བརྒྱུད་ཚང་མ་ལ་དཀའ་ངལ་ཅིག་ཡིན་པ་འདྲ། དེ་ད་ཅིག་དེ་དངོས་གནས་ག་སོག་རེད། བོད་བརྒྱུད་ནང་བསྟན་གྱི་ད་དགོན་སྡེ་གྲྭ་ཚང་སོགས་ལ་ཡང་གདོང་ལེན་བྱེད་དགོས་དཀའ་ངལ་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ན་ག་འདི་ཐོག་ལ་ད་ཅིག་བསམ་བློ་གསར་པ་ཅིག་ག་རེ་བཏང་དགོས་ཀྱི་རེད། དེ་རང་རང་དེ་ང་ཡང་སེམས་འཚབ་ཆེན་པོ་འདུག་གང་ཡིན་ཟེར་ན་བསྟན་པའི་རྩ་བ་ད་དམ་པའི་ཆོས་འདུལ་བ་ལ་རག་ལས་ཀྱི་ཡོད་རེད། དེ་ད་ཕྱག་ལས་གནང་མཁན་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་འདི་ད་རྒྱ་གར་ནང་ལ་ཡིན་ནའི་ད་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ལོག་གི་ནང་ལ་དེ་བཞིན་ང་རང་ཚོ་བོད་རིགས་རང་ད་གྲྭ་པ་བྱེད་མཁན་ཞེ་དྲག་དཀོན་པོ་རེད་འདུག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ད་དེང་སང་ཏོག་ཏོག་ཡོད་པ་དེ་ཚོ་དེ་འདྲས་རེད། དེ་མ་ཕྱོགས་གཅིག་ནས་ཡར་ཡོང་མཁན་ཡོད་ནའི་མར་འགྲོ་མཁན་ཐོན་མཁན་དེ་མང་པོ་ཞེ་པོ་ཅིག་འདུག་མར་ཐོན་མཁན་གྲྭ་པ་ཐོན་འགྲོ་མཁན་དེ་མང་པོ་ཞེ་པོ་ཅིག་ཡིན་ཙང་དེ་ག་རེ་ག་རེ་ཞིག་ལྷག་པར་དུ་ཕྱི་དངོས་པོའི་ག་ཚོད་རྣམ་གཡེང་བྱེད་སའི་གཞི་འདྲ་བོ་དེ་མར་རྒྱ་ཆེ་རུ་ཞེ་པོ་ཅིག་ཕྱིན་པ་ཡིན་དུས་མ་འོངས་པ་ལ་ཡང་ག་ལེ་ག་ལེ་བྱས་ནས་རབ་བྱུང་ངུར་སྨྲིག་གི་སྡེ་གྲངས་འབོར་དེ་མར་ཉུང་རུ་ཕྱིན་པ་ཡིན་ན་ད་དེ་དཔེ་ཚབས་ཆེན་པོ་ཞེ་པོ་འདུག་ཟེར་ཏེ་ང་རང་ཡོད་པའི་བློ་འཚབ་ཆེན་པོ་འདུག་དེ་བཞིན་བོད་ནས་ཡོང་མཁན་ཚོ་ཟེར་ཡ་ལ་ཡང་བོད་ལ་ཡང་དེ་བཞིན་གྱི་གྲྭ་པ་བྱེད་མཁན་དེ་སྤྱིར་བཏང་གི་ལོ་ཚད་ལོ་རེ་ནས་བྱས་པ་ཡིན་ན་བརྒྱ་ཆ་ནས་མར་སོང་ན་མར་ཏོག་ཙམ་ཉུང་རུ་འགྲོ་གི་འདུག་མི་སྐྱའི་ནང་ནས་ཡང་ཅིག་ཆོས་བྱེད་མཁན་ཆོས་ལ་དོ་སྣང་བྱེད་མཁན་དེ་ཡང་མང་རུ་འགྲོ་གི་འདུག་དེ་འདྲ་བྱེད་དུས་ག་ལ་ཡ་ད་དེ་ཏོག་ཙམ་ང་བློ་འཚབ་འདུག་ད་དེ་མ་ཡོང་ཡ་ཆེད་དུ་ཅིག་སློབ་གསོ་རྒྱག་ཡ་རེད། གང་ནང་བཞིན་ད་གྲྭ་པ་བྱས་པ་ཡིན་ན་དགོས་པ་དགེ་མཚན་ཡོད་པ་དང་དེ་འདྲས་ཀྱི་ཕར་བརྒྱུད་སྐུར་རུ་གནང་དེ་འདྲ་བྱས་པ་ཡིན་ན་ཏོག་ཙམ་དྲག་ཕྱིན་མ་ཡོང་བསམ་སོང་། ད་ཡིན་ནའི་རིན་པོ་ཆེ་ད་སྤྱིར་བཏང་མི་ཅིག་དགེ་འདུན་གྱི་སྡེ་གི་གྲངས་འབོར་མང་པོ་དགོས་ཡ་དེ་ཀོ་ཅིག་དགོས་པ་རྒྱུ་མཚན་དང་དེ་ལ་ཡ་ཕན་ཡོན་དང་དེ་ཚོ་ད་མང་པོ་ཡོད་རེད། དེ་ཡིན་ན་ཡང་ཕྱོགས་ཕར་ཕྱོགས་དེ་གྲངས་ཀ་མང་ཉུང་ག་ཚོད་ཡོད་མེད་ཡོད་པ་དེ་གི་སྤུས་དག་པོ་ཡོང་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། སྤུས་ཚད་ཐོག་ལ་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ནང་ལ་ད་དེ་རིང་ཁ་སང་ད་དེང་དུས་ཀྱི་འཕྲུལ་ཆས་རེད། དེ་འདྲ་མང་པོ་ཅིག་གི་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་དུས་ཙམ་ནས་དེ་ཚོའི་གི་ད་བཤད་གྲྭ་རེད། དགོན་སྡེ་རེད། ལྷག་པར་དུ་ཅིག་གི་འདུལ་བ་འཛིན་པ་ཚོས་གི་ད་ཕྱག་ལས་ཉམས་ལེན་དེ་ཚོ་སྒང་ལ་ཡ་འགལ་རྐྱེན་བཟོ་ཡ་ལ་སོགས་པ་དེ་འདྲས་ཅིག་གི་གཟིགས་གནང་གི་ཡོད། ད་དེ་ཚོའི་ཐོག་ལ་ཡ་ད་དཔེར་ན་ཅིག་གི་ད་སྤུས་དག་པོ་བཟོ་ཡ་ལ་ཡ་ཅིག་གི་ག་སོགས་རེད། ད་ཆོས་ཀྱི་དབུ་ཁྲིད་རྣམ་པ་རེད། ད་ནང་བཞིན་མཁན་པོ་ད་བླ་མ་ལ་སོགས་པ་དེ་ཚོ་ལ་ཡ་དམིགས་བསལ་གྱི་ཐུགས་འགན་གསར་པ་ཅིག་འདུག་དགོངས་ཀྱི་ཡོད་ན། ཡིན་པས་ཡིན། ད་སྤྱིར་བཏང་མ་གཞི་གྲངས་འབོར་དགོས་ཡ་དེ་སྤུས་དག་པོ་དགོས་ཡ་དེ་དང་གྲངས་ཀ་མང་ག་བྱས་ན་སྤུས་དག་པོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་རྩ་བའི་གྲངས་འབོར་མང་པོ་མེད་པ་ཡིན་ན་ཉུང་ཉུང་ཅིག་གི་ནང་ནས་ཡིན་ན་ཡང་སྤུས་དག་པོ་ཡོང་ཡ་དེ་ཁག་པོ་འདུག་ག་གང་ཡིན་ཟེར་ན་ཁོའི་ནང་ནས་ཡང་སྤུས་མ་དག་ག་མང་ག་ཆགས། དེ་འདྲ་བྱས་ནས་དེ་ག་ལ་ཡ་ད་རྩ་བའི་གྲངས་འབོར་མང་ག་བྱུང་བ་ཡིན་ན་ཁོའི་ནང་ནས་རང་བཞིན་གྱིས་ཡང་སྤུས་དག་དེ་དེའི་རྩིས་ཀྱིས་མང་ག་ཡོང་གི་རེད་བ། དེ་བཞིན་དུ་གྲངས་འབོར་མང་པོ་དེ་གལ་ཆེན་པོ་འདུག་དེའི་ཐོག་ལ་ཡིན་ན་སྤུས་དག་པོ་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་དྲག་རེད་ཤག་དེ་དེའི་ཐོག་ལ་ད་གཙོ་བོ་ད་སྤུས་དག་པོ་ཡོང་ཡ་ལ་ཡ་ནང་ཆོས་སློབ་གཉེར་བྱེད་ཡ་དེ་བཤད་གྲྭ་ཁག་གི་ནང་ལ་ཡ་གཞུང་ཆེན་པོ་ད་ཕྱིའི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་པོ་ཚོ་ལ་ཡ་སློབ་གཉེར་བྱས་ན་ཆོས་ཀྱི་བྲོ་བ་དང་མ་སོང་རྙེད་ན་ཨེ་ནི་ཁོ་ནས་རིམ་པས་བྱས་ནས་རང་གི་གང་སོང་རེད་ཅིག་འདུལ་ཁྲིམས་ཀྱི་བཅའ་ཁྲིམས་སྲུང་ཡ་རེད། ཅིག་ད་འདུལ་ཁྲིམས་སྤུས་དག་པོ་བྱས་ནས་སྲུང་ཡ་ལ་ དཔེ་ཆ་གི་ནང་དོན་གྱི་གོ་བ་འདྲ་བོ་དེ་རྙེད་པ་ཡིན་ན་དེའི་རྩིས་ཀྱིས་ཨ་ནི་ཡར་འགྲོ་གི་མེད་འགྲོ་བསམ། དེ་འདྲ་ཡིན་དུས་ཙང་ནས་ད་དགོན་པ་ཚོའི་ནང་ལ་ཡང་གཞུང་ཆེན་པོ་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རིན་པོ་ཆེ་ད་ད་གིན་གོང་དུ་ད་ལྟ་ད་ཅིག་དགེ་འདུན་སྡེ་དང་དེའི་སྐོར་ལ་བཀའ་མོལ་བྱུང་བ་རེད། སྤྱིར་བཏང་བོད་ཀྱི་ལོ་རྒྱུས་ནང་ལ་སྔ་མོ་ནས་བཤད་སྲོལ་ནང་ལ་ཡ་ད་ཅིག་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་གི་སྡེ་ཟེར་གཉིས་སྔ་མ་ད་རྦད་དེ་ཆོས་རྒྱལ་ཚོའི་དུས་ལ་ཡིན་ན་ཅིག་འདྲ་མཉམ་བྱས་ནས་ད་ག་ཟེར་དགོས་རེད། ད་གུས་བཀུར་ཞུ་ཡས་ཀྱི་ཆོས་རྒྱལ་ཁྲི་རལ་པ་ཅན་གྱི་དུས་ལ་དེ་འདྲའི་གི་ལོ་རྒྱུས་ཡོད་རེད། འདིའི་རྗེས་ལ་ད་བོད་ནང་ལ་ཡ་ད་གང་ལྟར་ཅིག་འདི་ད་ཅིག་གོས་དཀར་ལྕང་ལོའི་སྡེ་དང་རབ་བྱུང་ངུར་སྨྲིག་སྡེ་བྱས་ད་རིན་པོ་ཆེ་ཡིན་ན་གོས་དཀར་ལྕང་ལོའི་སྡེ་གི་གཙོ་རྒྱན་ལྟ་བུ་ཆགས་བསྡད་ཡོད་རེད། དང་པོ་འདི་རིན་པོ་ཆེ་གོས་དཀར་ལྕང་ལོའི་སྡེ་འདི་ཐོག་མ་བྱུང་རབས་རབས་འདི་ག་འདྲས་བྱུང་བ་ཡིན་ན་བོད་ནང་ལ་ཡ་དར་ཡས་དེ་ག་འདྲས་དར་བ་རེད། ད་སྔ་མ་ཆོས་རྒྱལ་དུས་ཀུན་ནས་སྐབས་ནས་རང་བླ་མཆོད་སྡེ་གཉིས་ཟེར་འདུག་ག་དེ་འདྲས་སྔ་མོ་ནས་ཡོད་ས་རེད་བ། ད་ད་སོང་ད་རབ་བྱུང་གི་ཕྱོགས་དང་ཨ་ནི་ཡང་དགེ་བསྙེན་དང་ཁྱིམ་པའི་ནང་གང་སོང་ད། ཆོས་བྱེད་མཁན་དེ་འདྲས་ཅིག་རིགས་གཉིས་སྔ་མོ་ནས་དེ་འདྲས་དེ་དུས་ནས་མ་གཏོགས་རྒྱ་གར་ལ་ཕལ་ཆེར་རྒྱ་གར་ལ་མི་གྲུབ་ཐོབ་མང་པོ་བྱུང་བ་རེད་མ་གཏོགས་དེ་འདྲའི་གོས་དཀར་ལྕང་ལོའི་སྡེ་ཟེར་ཅིག་ཕལ་ཆེར་ཨ་ཡོད་ཟེར་གི། ད་དེ་བོད་རང་གི་ཆོས་རྒྱལ་ཚོའི་སྐུ་དུས་ནས་མར་དུས་སུ་བྱུང་བ་འདྲ། བྱས་ཙང་ད་ད་ལྟའི་དུས་ཚོད་དེ་ལ་ཡ་ད་དུ་བ་ང་ཚོ་གི་རིན་པོ་ཆེ་ཅིག་ད་ཅིག་གདུང་སྲས་སོགས་བྱས་ད་དེ་མ་མེད་ཁ་ཤས་ཁ་ཤས་མ་གཏོགས་ད་གོས་དཀར་ལྕང་ལོའི་གི་སྡེ་དེ་མཇལ་ཡས་དེ་ཏོག་ཙམ་ད་ཉུང་ཉུང་རུ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་གོས་དཀར་ལྕང་ལོའི་གི་སྡེ་གི་ད་རྒྱུན་འདི་མུ་མཐུད་ནས་གནས་ཡས་དེ་ཁོ་ཅིག་སངས་རྒྱས་བསྟན་པ་ལ་ཡ་ག་རེ་ཟེར་དགོས་རེད། འཛིན་སྐྱོང་སྤེལ་གསུམ་བྱས་ལ་ཡ་དེ་གལ་ཆེ་ཆེ་ག་ཚོད་ངོས་འཛིན་གནང་གི་ཡོད་ན། ད་ཡང་དཔེར་ན་དེ་རིང་ཁ་སང་འགྱུར་བ་གསར་པ་ཅིག་གང་ཅི་འགྲོ་མི་ཅིག་ཁོང་ཚོ་ལ་བྱས་ནས་ད་མི་སྒེར་ནང་ལས་ཅིག་ནང་ཆོས་ལ་དོན་གཉེར་དང་སློབ་གཉེར་བྱས་ནས་ད་མ་འོངས་པར་ཅིག་བྱས་ན་མི་སྒེར་ནང་ནས་དགེ་བཤེས་བཏང་མཁན་དེ་འདྲས་ཡོང་སྲིད་པ་རེད་བ། དེ་འདྲས་ཡིན་ཙང་ནི་ཁོ་གོས་དཀར་ལྕང་ལོ་སྡེ་གི་རྒྱུན་འདི་མེད་པ་ཡིན་ན་མི་སྒེར་ནང་ནས་བསྟན་པ་ལ་ཡ་ད་ཅིག་སློབ་གཉེར་བྱས་ནས་ཞབས་ཏོག་བྱེད་མཁན་བྱུང་བ་ཡིན་ན་ཁོ་ད་གའི་གོ་ཆོད་པར་ཅིག་ངོས་འཛིན་གནང་གི་འདུག་ག་ནས། ཡིན་ད་ཡིན་ད་ཕྱིའི་ཆ་ལུགས་ཙམ་ལ་གལ་ཆེན་པོ་གལ་མི་འདུག་བ། ད་དེ་གཙོ་བོ་ད་ཆོས་ནང་གི་ཁ་སོར་ཆོས་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད་བ། ད་ད་ལྟ་ད་ཅི་ཞུས་པ་ནང་བཞིན་བོད་ནང་ལ་ཡ་ཅིག་མི་སྒེར་ནང་ནས་ཆོས་ལ་དོན་གཉེར་བྱེད་མཁན་དང་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ཟེར་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་མུ་མཐུད་ནས་བྱུང་བ་ཡིན་ན་ད་དོན་གྱི་གཅིག་པ་འདྲ་ཞིག་རེད། མིང་བཏགས་སྟངས་དང་ཆ་ལུགས་ཙམ་མ་གཏོགས་དེ་ཡིན་དུས་དེ་ད་ག་འགྲིག་གི་འདུག་བསམ་པ་མ་གཏོགས་དེ་ལ་དམིགས་བསལ་བློ་འཚབ་བྱེད་དགོས་ཡ་གང་ཡང་མི་འདུག་བསམ་གྱི་འདུག་སྤྱིར་བཏང་ད་ལྟ་རིན་པོ་ཆེ་གོང་དུ་གསུངས་ནས་ད་གོས་དཀར་ལྕང་ལོའི་སྡེ་འདི་ད་ཨ་ད་ཅིག་ག་རེ་ཟེར་དགོས་རེད། སོ་ཐར་གྱི་འདི་ནང་ལ་ཡ་ད་ཅིག་ད་ལྟ་འདི་ག་རེ་ཟ། དགེ་བསྙེན་གྱི་སྡོམ་པ་འཛིན་མཁན་གྱི་རིགས་འདི་ད་འདིའི་རིགས་འདི་ད་གོས་དཀར་ལྕང་ལོའི་སྡེ་གི་ཚན་པར་ཆགས་དགོས་ན། སྤྱིར་བཏང་གོས་དཀར་ལྕང་ལོའི་སྡེ་ཟེར་འདི་ཁོ་རང་གི་ཁྱད་ཆོས་དང་མཚན་ཉིད་རབ་དང་འདི་ག་འདྲ་ཚང་དགོས་ཡོད། དེ་ལ་ང་རང་བསམ་པ་བྱས་པ་ཡིན་ན་འདི་ལ་ཡང་སྔགས་པ་ཟེར་རིགས་འདྲ་བོ་གཉིས་ཡོད་རེད་བསམ་གྱི་འདུག་ད་སྔགས་པ་ཟེར་སྔས་མ་ནས་རིགས་རྒྱུད་ཡིན་པ། མི་གང་བྱུང་མང་བྱུང་བྱས་མེད་པ། སྔགས་པའི་རྒྱུད་པ་ཡིན་པ། ཨ་ནི་ཅིག་ད་རིམ་གྲོ་བྱེད་ཡ་དང་ཅིག་སེ་ར་བཀག་ཡ་ཟེར་ཡ་རོ་དེ་འདྲ་ཡོད་རེད་བ། དེ་འདྲ་བྱས་བྱས་གང་ལྟར་སྤྱི་ཚོགས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་འདྲས་དེ་མ་གཏོགས་སྤྱིར་བཏང་ཆ་ནས་ད་ཁོང་ཚོ་གྲོང་པའི་པ་ཕ་རུ་ཞིག་རང་རེད་མ་གཏོགས་དམིགས་བསལ་གྱི་དེ་གལ་ཆེ་ཟེར་མི་འདུག་དེ་མིན་པ་ཡང་ཅིག་ང་རང་ཚོ་ཅིག་སོ་བྱང་སྔགས་གསུམ་གྱི་སྒོ་ནས་སྔགས་ཀྱི་སྡོམ་པ། རིག་འཛིན་སྔགས་ཀྱི་སྡོམ་པ་ཟེར་ཞིག་ཡོད་རེད་བ། དེ་ཡིན་ན་འདི་དཔེ་གལ་ཆེན་པོ་རེད། དེ་ལ་ནི་རྟེན་སྔགས་སྡོམ་གྱི་རྟེན་རབ་དགེ་སློང་། འབྲིང་དགེ་བསྙེན། ཐ་མ་འབྲིང་དགེ་ཚུལ་ཐ་མ་དགེ་བསྙེན་ཟེར་དུ་གསུངས་ཡོད། དེ་ཡིན་དུས་ཙང་གཙོ་བོ་སྔགས་པ་རྡོ་རྗེ་འཛིན་པ་ངོ་མ་དེ་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཚོ་ཡིན་དགོས་ཡ་རེད་ཆགས་བསྡད་ཡོད་རེད། དེ་དགེ་བསྙེན་དུ་དེ་རིམ་པ་གསུམ་པ་རུ་བྱས་ཅིང་དེ་ཡིན་དེ་གང་ལྟར་ད་ནང་ཆོས་བྱེད་མཁན་ཞིག་ཡིན་དུས་སོང་དེ་དགེ་བསྙེན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གིན་ཞུས་པ་ནང་བཞིན་མིང་དང་ཆ་ལུགས་ཙམ་མ་གཏོགས་དོན་གྱིས་ནི་ད་ཚང་བསྡད་པ་ཅིག་འགྲིག་དུས་དེ་ཡང་སྐྱོན་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ནས་མི་ཚེ་ད་ཐ་མ་དེ་ད་རེས་ང་ཚོ་བརྒྱུད་རིམ་འདི་ད་བོད་ཕྱི་ནང་གཉིས་ཀ་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བརྒྱུད་ལམ་འདིའི་ཐོག་ནས་རིན་པོ་ཆེ་གིས་ད་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོ་ལ་ཡང་ད་ལྟ་གོང་དུ་ངས་བཀའ་འདྲི་མ་ཞུས་པའི་ནང་ལ་ཡང་དོན་ཚན་གཞན་དག་དང་ཡང་རིན་པོ་ཆེ་ཅིག་ལམ་སྟོན་བཀའ་སློབ་གནང་ཡ་ན་སྙིང་བསྡུས་ཤིག་བཀའ་གནང་ཞུ། ད་ང་ཚོ་གལ་ཆེ་ཤོས་ག་རེ་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན། ད་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ནས་ཟེར་གྱི་ཡོད་རེད། དེ་ཟེར་བ་ཙམ་ཁ་ནས་ཟེར་བ་ཙམ་མ་ཡིན་པར་དོན་དངོས་ལ་ཆ་བཞག་པ་ཡིན་ན་ཡང་། ད་འགྲོ་བ་མིས་མཚོན་པའི་གང་ལྟར་སེམས་ཅན་དུ་གཏོགས་ཚད་ཚང་མ་ལོ། སྡུག་བསྔལ་མི་འདོད་མཁན་དང་བདེ་སྐྱིད་འདོད་མཁན་ཤ་སྟག་རེད་དེ་ཡོད་རེད། ཨ་ནི་སྡུག་བསྔལ་ཞི་ཡག་དང་བདེ་སྐྱིད་ཐོབ་ཡག་གི་ད་ཐབས་ལམ་ ཟབ་ཤོས་དེ་ཨ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་རང་གི་སེམས་རྒྱུད་འདུལ་ཡ་དེ་རེད་ཤག་དེ་ཡིན་དུས་ཙང་ནས་ད་དེ་སེམས་རྒྱུད་འདུལ་ཡ་བྱེད་ཡ་ལ་ཡང་ཆོས་ཀྱི་བསླབ་བྱ་དེ་གལ་ཆེན་པོ་ཡིན་དུས་ཙང་དེ་ང་ཚོ་སྐྱ་སེར་ཕོ་མོ་རྒན་གཞོན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་གལ་ཆེན་པོ་ཡིན་ཙང་དེ་ཡང་དེ་ནི་ཆོས་བྱེད་ཟེར་དུས་ང་རང་ཚོ་ཅིག་ཕྱིའི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡ་དང་ཅིག་མཆོད་མཇལ་ཞུ་ཡ་ཙམ་མ་ཡིན་པ་ཨ་ནི་ནང་པའི་ཆོས་དངོས་གནས་དེ་ག་རེ་ཡིན་དེ་ཚང་མས་སློབ་སྦྱོང་བྱེད། གསན་མཁན་རྣམ་པ་ཚོ་འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་།